རྣམ་པ་བཞི་གསུངས་འདུག་རང་གི་རྒྱུད་སྣོད་དུ་རུང་བར་བྱེད་པ་ལ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཁྲིད། དེ་ནས་འགལ་རྐྱེན་སྡིག་སྒྲིབ་སྦྱོང་བར་བྱེད་པ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས། མཐུན་རྐྱེན་ཚོགས་རྫོགས་པར་བྱེད་པ་ལ་མཎྜལ། རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་བ་ལ་བླ་མའི་རྣལ་འབྱོར་དང་བཅས་ཏེ་རྣམ་པ་བཞི་ཡོད་པའི་ནང་ནས། ད་དང་པོ་གསུམ་པ་དེ་ཞུས་གྲུབ་པའི་དབང་དུ་བཏང་ནས། དེ་རིང་ད་བླ་མའི་རྣལ་འབྱོར་སྐོར་ཅུང་ཟད་ཅིག་ཞུས་ན། ད་སྤྱིར་བཏང་གནས་ལུགས་ཀྱི་དོན་དེ་མ་རྟོགས་པ་ཡིན་ན། ཨ་ནི་རང་རྒྱུད་ཀྱི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ། སྒྲིབ་གཉིས་ཀྱི་དྲི་མ་བག་ཆགས་དང་བཅས་པ་དེ་སྤོང་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད། གནས་ལུགས་མ་བཅོས་པ་དེ། ཨ་ནི་རང་གི་རྒྱུད་ལ་ཨ་ནི་རྟོགས་པར་བྱེད་པ་དེ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་ད་གནས་ལུགས་མ་བཅོས་པ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ། དེ་ནས་མོས་གུས་བླ་མའི་རྣལ་འབྱོར་ཁོ་ན་ལ་བརྟེན་ཏེ། ད་གནས་ལུགས་མ་བཅོས་པའི་དོན་དེ་ཉིད་རྒྱུད་ལ་སྐྱེ་བ་མ་གཏོགས། དེ་ཐབས་གཞན་གང་གིས་ཀྱང་རྟོགས་པར་མི་ནུས་པའི་ཚུལ་ནི། ཨ་ནི་རྒྱུད་ཀྱི་ནང་དུ། རྒྱུ་འབྲས་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ། གསུངས་དུས། གཙོ་བོ་དེ་ད་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་མ་གཏོགས་པ་པའི་ཐབས་གཞན་བསྟེན་པ་དེ་ཨ་ནི་རྨོངས་པ་ཡིན་པར་ཤེས་པར་བྱ་གསུངས་དུས། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དེ་ད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་གནས་ལུགས་མ་བཅོས་པ་རྟོགས་པར་བྱེད་པ་ལ་བླ་མའི་མོས་གུས་དེ་དགོས་ཀྱི་ཡོད་རེད། བླ་མའི་མོས་གུས་དེ་མེད་པ་ཡིན་ན། ཨ་ནི་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་སྐྱེ་མི་ནུས་པ་དེ་ནི་ད་ལུང་དང་རིགས་པ་གང་གིས་བསྒྲུབས་ནའང་ཁོ་རང་སྒྲུབ་རྒྱུ་ཡོད་པ་འདྲ་པོ་དེ་འདྲ་ཅིག་རེད། དཔེར་ན། དེ་ནི་པཎ་ཆེན་ནཱ་རོ་ཏ་པ་ཞུ་དུས་ལ། མདོ་སྔགས་ཀྱི་གཞུང་ལ་ཤིན་ཏུ་ནས་ཀྱང་མཁྱེན་པ་རྒྱས་པོ། པཎྜི་ཏ་ཐམས་ཅད་ཀྱི་ནང་ནས་ཡིན་ན་གཙུག་གི་རྒྱན་དུ་གྱུར་པ་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ནི་ཡེ་ཤེས་ཀྱི་མཁའ་འགྲོ་མའི་ལུང་བསྟན་ནས། ཁྱོད་ཚིག་ལ་མཁས་པ་ཡིན་ཀྱང་དོན་ལ་མཁས་པ་མ་རེད། དོན་དེ་ལ་མཁས་པར་བྱེད་པ་ལ་དེ་ནི་ཁྱོད་བླ་མ་བསྟེན་དགོས་གསུངས་ནས། ལུང་བསྟན་གནང་བ་ལ་བརྟེན་ནས། དེ་ནི་ད་ལྟ་ང་རང་ཚོ་འདི་ཏི་ལོ་པ་གི་རྗེས་སུ་འབྲངས་ཏེ། དེ་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་དེ་མངོན་དུ་བྱེད་པའི་ཚུལ། ང་རང་ཚོ་ལོ་རྒྱུས་ཡོད་པ་ལྟ་བུ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ད་ལྟ་མཚོན་པ་ཙམ་ཅིག་རེད་མ་གཏོགས། སྔོན་གྱི་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཐོབ་ཐམས་ཅད་ཡིན་ནའང་རེད། དེ་ག་ནང་བཞིན་པ་བོད་གངས་ཅན་ལྗོངས་ཀྱི་ད་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལྡན་དེ་གྲུབ་མཐའ་རིས་སུ་མ་ཆད་པ་ཐམས་ཅད་ལ་དེ་དང་དེའི་ལོ་རྒྱུས་དང་རྣམ་ཐར་མང་པོ་རེད། དེ་འདྲ་ཡིན་དུས་ད་གནས་ལུགས་མ་བཅོས་པ་རྟོགས་པར་བྱེད་པ་དེ་ལ་ཨ་ནི་བླ་མ་ལ་བསྟེན་དགོས་ཀྱི་ཡོད་རེད། ད་བླ་མ་ལ་བསྟེན་དགོས་གསུངས་དུས་དེ་ག་ཚོད་ཅིག་གིས་ཡང་བླ་མ་བསྟེན་པ་ཙམ་གྱིས་དང་བླ་མའི་མིང་ཡོད་པ་ཙམ་གྱིས་ཀྱིས་འགྲིག་གི་ཡོད་མ་རེད། ཅི་ཡིན་ཟེར་ན་དེ་བླ་མ་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། དེ་མེད་པ་ཡིན་ན་དེ་ནི་དཔེར་ན་བརྐོས་ཕོར་ལ་རི་མོ་མེད་པ་ཡིན་ན་དེ་འབུམ་པ་ལ་རི་མོ་མི་འདུག་པའི་དཔེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་བླ་མ་ཡང་དག་པ་ཅིག་དགོས་ཀྱི་རེད་མ་གཏོགས་པའི་སྤྱིར་བཏང་གི་ཅིག་ཐོབ་དང་གོ་ས་ཡོད་པ་ཙམ་གྱིས་བླ་མའི་མཚན་ཉིད་དེ་ཚང་གི་ཡོད་མ་རེད། དེ་ག་ནང་བཞིན་པ་གི་ཅིག་ད་སྐུ་རྒྱུ་ཕྱག་རྫས་ཆེན་པོ་དང་། དེ་བཞིན་དུ་ཅིག་ད་གདུལ་བྱ་སྐྱོང་བ་ལ་ཐབས་ལ་མཁས་པ་འདྲ་དེ་ཡང་ཐབས་ལ་མཁས་པ་འདྲ་བོ་དེ་འདྲས་ཀྱིས་དེ་ནས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་བླ་མ་ཡང་དག་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་པའི་བླ་མ་ཡང་དག་པ་ཞིག་དང་མ་འཕྲད་པ་ཡིན་ན། དེ་ནས་ཆོས་ཡང་དག་པ་ཞིག་འཕྲད་རྒྱུ་མ་རེད། ཆོས་ཡང་དག་པ་ཞིག་མ་འཕྲད་པ་ཡིན་ན་རང་གི་རྒྱུད་ལ་ལམ་ཡང་དག་པ་ཞིག་སྐྱེ་རྒྱུ་མ་རེད། ལམ་ཡང་དག་པ་ཞིག་མ་སྐྱེས་པ་ཡིན་ན་འབྲས་བུ་ཡང་དག་པ་ཞིག་མི་འབྱུང་བ་དེ་ད་ཁོ་རང་ཆོས་ཉིད་རེད། དེ་འདྲ་ཡིན་དུས་ལ་ད་བླ་མ་ཡང་དག་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་འགྲིག་གི་ཡོད་མ་རེད། དེ་ནས་དེ་ལ་དཔེར་ན། བླ་མ་ཡང་དག་པ་གསུང་རྒྱུ་བླ་མའི་མཚན་ཉིད་དེ་ག་འདྲས་ཀྱི་དགོས་ཀྱི་ཡོད་རེད་ཟེར་ཞུས་ན། སྤྱིར་བཏང་གི་བླ་མའི་མཚན་ཉིད་ལ་གྲུབ་ཐོབ་ཐམས་ཅད་རེད། དེ་བཞིན་དུ་ད་མདོ་རྒྱུད་དེ་ཚོ་ནང་མང་པོ་ཅིག་གསུངས་ཡོད་རེད། དེ་ཡིན་ན་ད་ཚུར་མདོར་བསྡུས་པ་ཡིན་ན། འགྲོ་མགོན་གཙང་པ་རྒྱ་རས་ཀྱིས་རྟོགས་པས་བདག་གྲོལ་བ་དང་། ཐུགས་རྗེས་གཞན་གྲོལ་བ་དང་། རྟེན་འབྲེལ་ཐབས་ལ་མཁས་པ་དང་། འབྲེལ་ཚད་དོན་དང་ལྡན་པ་ཟེར་དེ་ལྟ་བུ་གི་མཚན་ཉིད་བཞི་དང་ལྡན་པ་ཅིག་དགོས་ཟེར་གསུངས་ཡོད་རྒྱུ་དེ་འདྲས་རེད། ད་རྟོགས་པས་བདག་གྲོལ་བ་གསུང་རྒྱུ་དེ་དོན་དག་ག་རེ་ཟེར་ཞུས་པ་ཡིན་ན། ནི་བླ་མ་དེ་གི་ཐུགས་རྒྱུད་དེ་དཔེར་ན་ཕྱག་རྒྱ་ཆེན་པོ་ཡིན་ན་རེད། རྫོགས་པ་ཆེན་པོ་ཡིན་ན་རེད། དེ་ལྟ་བུ་གི་བླ་མའི་ཐུགས་རྒྱུད་དེ་དང་པོ་གྲོལ་སོང་ངེས་ཀྱི་དགོས་ཀྱི་ཡོད་རེད་མ་གཏོགས། བླ་མ་ཁོང་རང་གྲོལ་མེད་པ་ཡིན་ན་སློབ་མ་གྲོལ་ནུས་ཀྱི་མ་རེད། དེ་འདྲ་ཡིན་དུས་རྟོགས་པས་བདག་གྲོལ་བ་ཟེར། ཐུགས་རྗེས་གཞན་གྲོལ་བ་གསུང་རྒྱུ་དེ་ཡང་། དེ་ནས་ཐུགས་དམིགས་པ་མེད་པའི་སྙིང་རྗེ་ཆེན་པོས་སེམས་ཅན་གྱི་དོན་མཛད་ནས་ཐུགས་རྗེས་གཞན་གྲོལ་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་པས། དེ་ནས་འཇིག་རྟེན་ཆོས་བརྒྱད་འདྲ་པོ་ཁོ་ནའི་དབང་དུ་སོང་བ་གིས་དེ་ནས་གཞན་གྱི་རྒྱུད་དེ་གྲོལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཐུགས་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་རྟེན་འབྲེལ་ཐབས་ལ་མཁས་པ་གསུངས་དུས་གདུལ་བྱ་སྐྱོང་བར་བྱེད་པ་ལ། ཨ་ནི་རྟེན་འབྲེལ་ཐབས་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན། ང་རང་ཚོ་ཤཱཀྱ་ཐུབ་པ་ལྟ་བུ་ཅིག་ལ། དེ་ནས་དཔེ་མཚོན་པ་ཡིན་ན་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་གསུངས་དུས་ཐབས་མཁས་ཐུགས་རྗེ་དེ་ལྡན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཐབས་ལ་མ་མཁས་པ་ཡིན་ན་གདུལ་བྱ་དེ་གྲོལ་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ལ་ཐབས་ལ་མཁས་པ་དང་། དེ་ནས་འབྲེལ་ཚད་དོན་དང་ལྡན་པ་གསུངས་དུས་ད། བཟང་འབྲེལ་ཡིན་ན་ད་དེ་དོན་དང་ལྡན་པ་ཡིན་དང་ཡིན་ཏེ། ངན་འབྲེལ་ཡིན་ན་ངན་འབྲེལ་འཁོར་བ་མཐའ་ཅན་ཟེར་རྒྱུ་དཔེ་འདྲ་བོ་རེད། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ནང་དུ་ཡིན་ན་ཡང་གཞན་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ལབ་དུས། ད་དཔེར་ན། གཞན་ལ་ཟེར་མ་རེད། དཔེར་ན་རང་ཉིད་ལྟ་བུ་གཅིག་ལ་ཕ་རོལ་པོ་གང་ཞིག་གིས་དཔེར་ན་ད་གཅིག་གནོད་པ་འདྲ་བོ་ག་འདྲས་བཟོས་པ་ཡིན་ན་གནོད་པ་བྱས་པ་དེའི་གི་ཨ་ནི་རྐྱེན་ལ་བརྟེན་ནས་མ་འོངས་པ་ན་འཁོར་བ་མཐའ་ཅན་དུ་འགྱུར་བའི་གི་ཨ་ནི་དཔེ་གསུངས་པ་ལྟ་བུ་དེ་འདྲ་ཅིག་ཡིན་དུས་ལ། དེ་ནི་འབྲེལ་ཚད་དོན་དང་ལྡན་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་ཁ་རོག་དེ་ག་ཚོད་ཅིག་གི་ད་བླ་མའི་མིང་ཐོགས་པ་ཙམ་ཅིག་གིས་ནི་འགྲིག་གི་མེད་ཡིན་ས་རེད། དེ་འདྲ་ཡིན་དུས་ལ་ད་བླ་མ་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ད་བླ་མ་མཚན་ཉིད་དང་ལྡན་པ་དེ་ལ་ཡང་དེ་ནི་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་བླ་མའི་དགོངས་སྤྱོད་ལ་སློབ་པ་ཟེར་གྱི་འདུག་དང་པོ་བླ་མ་མཚན་ཉིད་དང་ལྡན་པ་རེད་འདུག་དང་མི་འདུག་དེ་རང་གིས་བརྟག་དགོས་ཀྱི་ཡོད་རེད། རང་གིས་བརྟགས་ནས་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་པར་མཐོང་ནས་དེ་བླ་མ་བསྟེན་པ་ཡིན་ན་དེ་ནི་དེ་བར་དུ་བླ་མ་བསྟེན་ལ་མཁས་པ་ཟེར་གྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མའི་ཅི་གསུང་བཀའ་བཞིན་བསྒྲུབས་ནས་བསྟེན་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། ཐ་མ་བླ་མའི་དགོངས་སྤྱོད་ལ་སློབ་པ་ཟེར་ལབ་དུས་དེ་ནི་བླ་མས་ཇི་ལྟར་བསྟན་པའི་གི་དོན་དཔེར་ན་ཕྱག་རྒྱ་ཆེན་པོ་ཡིན་ན་རེད། རྫོགས་པ་ཆེན་པོ་ཡིན་ན་རེད། བླ་མས་བསྟན་པའི་གི་དོན་དེ་ཉིད་ཚུལ་བཞིན་དུ་བསྒོམས་ཏེ་བླ་མའི་དགོངས་སྤྱོད་ལ་སློབ་པ་དེ་བྱས་ཏེ་དེ་ལྟ་བུ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་རེད་མ་གཏོགས་དེ་ནི་སྤྱིར་བཏང་གི་ག་རེ་ཟེར་དགོས་ན་ད་གི་བླ་མའི་བླ་སྒྲུབ་བསྡད་ཀྱི་ཡོད་ཟེར་མཁན་འདྲ་བོ་དང་། དེ་ནས་ད་ལྟ་ང་རང་ཚོ་འདི་གི་དེ་རིང་གི་ཁྲིད་ཕུལ་རྒྱུ་གི་བླ་མའི་རྣལ་འབྱོར་སྒོམ་གྱི་ཡོད་ཟེར་གྱི་འདྲ་བོ་དེ་འདྲ་བས་དུས་ཀྱི་ད་གྲངས་བསགས་ཡ་འདྲ་བོ་དེ་འདྲས་ད་སྤྱིར་བཏང་ད་བླ་མའི་རྣལ་འབྱོར་འདྲ་བོ་རེད། དེ་ཡིན་ན་དེ་བླ་མའི་མཚན་ཉིད་བླ་མའི་རྣལ་འབྱོར་ཁོ་རང་ཡང་དག་པ་ཅིག་རེད་ཐུབ་ཀྱི་ཡོད་མ་རེད། དེ་ནས་ད་ལྟ་ཀུན་མཁྱེན་འཇིགས་མེད་གླིང་པ་གིས་ཅིག་གསུངས་འདུག་དེ་ཤིན་ཏུ་ནས་ཀྱང་ག་རེ་ཟེར་དགོས་ན་ཅིག་ཐུགས་བདེན་པ་འདྲ་བོ་རེད། དེང་སང་གི་མི་མང་ཆེ་དེ་བླ་མ་དེ་རང་གི་འཁྲིས་ལ་བཞག་གི་ཡོད་རེད་དེ་བླ་མས་ཅི་གསུང་བཀའ་སྒྲུབ་ཀྱི་ཡོད་མ་རེད། བླ་མ་ལ་མོས་གུས་དང་དད་པ་ཡོད་མ་རེད། དེ་ནས་ཅི་བཟོ་གི་ཡོད་རེད་ཟེར་ལབ་ན་ཁང་པ་གཅིག་གི་ནང་ལ་ཡར་འདུག་བླ་མའི་གི་འདྲ་སྐུ་འདྲ་བོ་ཅིག་ཐང་ཀ་ལ་བྲིས། དེ་ཡར་ནས་ཡར་བཤམས། དེ་ལ་མཆོད་པ་མང་པོ་ཅིག་བཤམས། དེ་ནས་གསོལ་འདེབས་འདྲ་བོ་མང་པོ་ཅིག་འདོན་དེ་བཟོ་གི་ཡོད་རེད་དེ། དེ་འགྲིག་གི་ཡོད་མ་རེད། དངོས་སུ་དེ་ནས་རྩ་བའི་བླ་མ་དེ་ནས་རང་གི་མདུན་དུ་བཞུགས་བཞིན་པ་དེས་ཅི་གསུང་བཀའ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་ཀྱིས་གསལ་ཐུབ་ཀྱི་ཡོད་མ་རེད། བླ་མའི་འདྲ་སྐུ་ཅིག་ཡར་ནས་ཡར་ཐང་ཀ་འདྲ་བོ་ཅིག་ལ་བྲིས་ནས་དེའི་སྐུ་མདུན་ལ་འདུག་ནས་དེ་དཔེར་ན་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་ཟེར་གྱི་འདྲ་བོ་དེ་འདྲས་བཟོས་པ་ཡིན་ན་དེ་གིས་དེ་ནས་ཕན་ཐོགས་ཀྱི་མ་རེད། མ་འོངས་པ་ན་དེ་ནས་རང་ཉིད་ཤི་བའི་ཚེ་ན་བར་དོ་ལ་དེ་ནས་བླ་མའི་ཞལ་མཇལ་གྱིས་ཟེར་རྒྱུ་དེ་ཚོ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། དེ་འདྲས་གསུངས་འདུག་དེ་ད་སྤྱིར་བཏང་ངས་ཁྱེད་རང་རྣམ་པར་ཅིག་ཞུ་གི་ཡོད་མ་རེད། ང་རང་ཚོ་མང་ཆེ་བ་གང་ག་དེ་འདྲས་རེད། མི་རང་བདག་གཞན་ཚང་མ་དེ་འདྲས་ཡིན་དུས་དེ་དཔེ་མ་སྲིད་པར་ཐུགས་བདེན་པ་རེད་འདྲ་བོ་ང་རང་བསམ་བསྡད་ཀྱི་ཡོད། དེ་ནམ་རྒྱུན་བླ་མ་རྩ་ལ་བསྡད་པ་ཡིན་ན། དེ་ནི་བླ་མ་རྩ་ལ་ག་ཚད་བསྡད་པ་ཡིན་ན་བླ་མ་དང་མཉམ་འགྲོགས་ཀྱི་མི་རུ་མཐོང་ནས་ཨང་ད་བླ་མ་ཡང་མི་རེད། ང་ཡང་རེད། ང་ཡང་མི་རེད། དེ་ནི་བླ་མ་ལ་ཆགས་སྡང་རྨོངས་གསུམ་འདུག་ང་ལ་ཆགས་སྡང་རྨོངས་གསུམ་འདུག་ངས་ནི་ཁྱེད་ཀྱི་བ་འདྲ་བོ་རེད་མ་གཏོགས་མི་འདུག་བསམ་བསམ་འདྲ་བོ་དེ་འདྲས་ཅིག་བླ་མ་ལ་མཉམ་འགྲོགས་ཟེར་གྱི་རེད། དེ་ནི་གསང་སྔགས་ཀྱི་དབང་ཞུ། དམ་ཚིག་སྲུང་གི་ཡོད་གསུང་གི་ཡོད་རེད་དེ། དམ་ཚིག་ཐམས་ཅད་ཀྱི་ནང་གི་རྩ་བ་དེ་ག་རེ་ཟེར་ལབ་ན། གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འགྲོ་ཚུལ། དེ་བས་དེ་ལ་བརྙས་པ་ནི། རྩ་བའི་ལྟུང་བ་དང་པོར་བཤད་གསུངས་དུས། དེ་ནི་བླ་མའི་བཀའ་ལ་ག་རེ་ཟེར་གི་ཡར་ལོག་འདྲ་བོ་བླ་མ་ལ་བརྩི་མཐོང་མེད་པ་བཟོས་པ་ཡིན་ན། དེ་ནི་དམ་ཚིག་ཐམས་ཅད་ཀྱི་ནང་གི་དང་པོ་དེ་ཁོ་རང་ཉམས་འགྲོ་གི་ཡོད་པ་ཡིན་དུས། དེ་ཚོ་ཐོག་ཏུ་ང་རང་ཚོ་ཚང་མས་དེ་ཚེ་ཐུགས་བསམ་བཞེས་དགོས་འདྲ་བོ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ད་དོན་དུ་གང་ལྟར་ད་བླ་མ་བསྟེན་ཟེར་ན་རེད། བླ་མ་སྒྲུབ་ཟེར་ན་རེད། དཔལ་སྤྲུལ་རིན་པོ་ཆེ་གསུང་རྒྱུ་འདྲ་བོ་ཅིག་རེད། བླ་མ་བསྟེན་ཐབས་མོས་གུས་ཡིན་གྱི་ཞེ་ས་མིན། བླ་མ་སྒྲུབ་ཐབས་མོས་གུས་ཡིན་གྱི་གསོལ་འདེབས་མིན། མོས་གུས་ཡོད་ན་ཇི་ལྟར་བྱས་ཀྱང་ཕན་པ་འབྱུང་། མོས་གུས་མེད་ན་ཇི་ལྟར་བྱས་ཀྱང་ཕན་པ་མེད། དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་ཅི་དེ་འདྲ་ཅིག་རེད། བླ་མ་བསྟེན་ཟེར། ངས་བླ་མ་བསྟེན་བསྡད་ཀྱི་ཡོད་ཟེར་དུས་བླ་མའི་སྐུ་མདུན་འགྲོ་ཕྱག་འདྲ་ཕུལ་ཞེ་ས་འདྲ་པོ་བཟོ་རྒྱུ་དེ་བླ་མ་བསྟེན་ལེ་མ་རེད་གསུངས། བླ་མ་བསྟེན་ཐབས་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་མོས་གུས་དེ་དགོས་ཀྱི་ཡོད་རེད་གསུངས། བླ་མ་སྒྲུབ་ཐབས་མོས་གུས་ཡིན་གྱི་གསོལ་འདེབས་མིན་ཟེར། ད་དཔེར་ན་བླ་མའི་བླ་སྒྲུབ་འདྲ་པོ་བཟོ། དེ་ནས་བླ་མའི་རྣལ་འབྱོར་འདྲ་པོ་དེ་འདྲས་ཀྱི་ད་ལམ་ལ་བསླབས་ཏེ། དེ་ནས་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཟེར་རྒྱུ་ནི་འབུམ་ཕྲག་མང་པོ་བསགས་བསྡད་པ་ཡིན་ན་དེ་དངོས་གནས་ཀྱི་བླ་མ་བསྟེན་ཐབས་མ་རེད། བླ་མ་བསྟེན་ཐབས་མོས་གུས་ཡིན་གྱི་གསོལ་འདེབས་མིན་གསུངས་དུས་ལ་མོས་གུས་རེད་མ་གཏོགས་པ་མོས་གུས་མེད་པ་ཡིན་ན་གསོལ་འདེབས་ག་ཚད་འདོན་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། མོས་གུས་དེ་ཡོད་པ་ཡིན་ན་གསོལ་འདེབས་མང་པོ་ཚིག་གི་ག་རེ་ཟེར་དགོས་ན་ཅིག་གྲངས་འདྲ་པོ་བསགས་དེ་འདྲས་མ་བཟོས་པ་ཡིན་ན། དེ་ནས་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་སྐྱེ་རྒྱུ་དེ་ཁོ་རང་ཆོས་ཉིད་འདྲ་པོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ལ་དེ་ནི་དེ་ལྟ་བུ་དེ་ཤིན་ཏུ་ནས་ཀྱང་ག་རེ་ཟེར་དགོས་ན་ད་ལམ་ཐམས་ཅད་ཀྱི་རྩ་བ་དེ་བླ་མའི་རྣལ་འབྱོར་དེ་རེད། དེ་འདྲ་ཡིན་དུས་དེ་ལྟ་བུ་བསྟེན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་ནས་དཔེར་ན་ད་བླ་མ་བསྟེན་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། དེ་ནས་ད་ལྟ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་ཡུམ་བར་མ་ནང་ལ་གསུངས་ཡོད་རེད། རང་བྱུང་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་ཐོབ་པར་འདོད་པས་ཐོག་མ་ཉིད་ནས་དགེ་བའི་བཤེས་གཉེན་བསྟེན་པར་བྱའོ་གསུངས་འདུག་ལ། ཐོག་མ་ཉིད་ནས་དགེ་བའི་བཤེས་གཉེན་བསྟེན་དགོས་གསུངས་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་བཞིན་དུ་ད་ལྟ་དགེ་བའི་བཤེས་གཉེན་དེ་མ་བསྟེན་པ་ཡིན་ན། དེ་ནས་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་འཇིག་རྟེན་པའི་གི་ཤེས་རིག་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་དང་པོ་དགེ་རྒན་ཅིག་ལ་བསྟེན་ནས་སློབ་དགོས་ཀྱི་ཡོད་རེད་མ་གཏོགས་དགེ་རྒན་ལ་མ་བསྟེན་པ་གི་དེ་ནས་ཤེས་རིག་ཐམས་ཅད་སློབ་ཐུབ་ཀྱི་མ་རེད། དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་ཡིན་ན་དེ་ནས་ད་ལྟ་ག་རེ་ཟེར་དགོས་ན་དེ་བླ་མ་དེ་བསྟེན་དགོས་པ་གསུངས་ཡོད་རེད། བྱང་ཆུབ་སེམས་དཔའི་ལམ་ལ་ཡིན་ན་དེ་བླ་མ་དགེ་བའི་བཤེས་གཉེན་དེ་བསྟེན་དགོས་པ་གསུངས་ཡོད་རེད། གསང་སྔགས་ཀྱི་ལམ་ལ་ཡིན་ན་ཡིན་དང་ཡིན་རེད། དེ་འདྲ་ཡིན་དུས་ལ་དེ་བླ་མའི་རྣལ་འབྱོར་དེ་བླ་མའི་རྣལ་འབྱོར་ཟེར་ན་དོན་དུ་བླ་མ་ལ་བསྟེན་པ་དེ་ལ་བླ་མའི་རྣལ་འབྱོར་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ལ་དེ་ཤིན་ཏུ་ནས་ཀྱང་ག་རེ་ཟེར་དགོས་ན་གལ་ཆེན་པོ་འདྲ་པོ་དེ་འདྲ་ཡིན་ས་རེད། དེ་ནས་སྤྱིར་བཏང་གི་བླ་མའི་རྣལ་འབྱོར་བསྒོམ་པ་དེ་ད་མོས་གུས་དང་དེ་འདྲས་ཀྱི་རང་དད་པ་ཡང་དག་པོ་ཞིག་ཡོད་པ་ཡིན་ན། ད་དེ་བསྐྱེད་རིམ་བསྒོམ་པ་ལས་ཀྱང་བསྟེན་གྱི། རྫོགས་རིམ་བསྒོམ་པ་ལས་ཀྱང་བསྟེན་གྱི་གསུངས་ནས་རྒྱུད་སྡེ་དེ་ཚོ་ནང་ལ་གསུངས་ཡོད་རེད། དེ་འདྲ་ཡིན་དུས་ལ་ད་དེ་ཚོ་གི་དོན་ལ་ང་རང་ཚོ་ངེས་པ་འདྲ་པོ་རྙེད་དགོས་རྒྱུ་རེད། དཔེར་ན་བསྐྱེད་རིམ་བསྒོམ་པ་མང་ལགས་ཀྱང་བླ་མ་བསྒོམ་པའི་གོང་ན་མེད། རྫོགས་རིམ་བསྒོམ་པ་མང་ལགས་ཀྱང་བློ་ཁས་ལེན་སྐྱོབ་གོང་ན་མེད། ད་ལྟ་གསུངས་ཡོད་རྒྱུ་དེ་རེད། སྤྱིར་བཏང་གི་དཔེར་ན་བསྐྱེད་རིམ་སྒོམ་མཁན་མང་པོ་རེད་གསུངས་རེད། ལྷ་ཞི་བ་དང་ཁྲོ་བོ་འདྲ་པོ་དེ་འདྲའི་གི་བསྐྱེད་རིམ་སྒོམ་པ་དེ་ཤིན་ཏུ་ནས་ཀྱང་མང་པོ་ཡིན་ན་ཡང་། དེ་ནས་བླ་མ་བསྒོམ་པའི་གོང་ན་མེད་གསུངས་དུས། བླ་མ་དེ་རང་གི་སྤྱི་བོའི་གཙུག་དང་ཡང་ན་སྙིང་གི་དཀྱིལ་དུ་བསྒོམས་ཏེ་གསོལ་བ་འདེབས་པ་ཡིན་ན་དེ་ལས་ལྷག་པའི་བསྐྱེད་རིམ་ཡོད་མ་རེད་གསུངས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་པདྨའི་ཟེའུ་འབྲུ་ལ་འབྲལ་བ་མེད་པར་རྟག་པར་བཞུགས་ནས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབ་ཏུ་གསོལ་བར་གསུངས་ཀྱི་འདྲ་བོ་གིས་བླ་མ་དེ་སྙིང་གི་དཀྱིལ་དུ་བསྒོམས་བསྡད་པ་ཡིན་ན་བསྐྱེད་རིམ་བསྒོམ་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་གསུངས་ཀྱི་འདྲ་བོ་རེད། རྫོགས་རིམ་བསྒོམ་པ་མང་ལགས་ཀྱང་བློ་ཁས་ལེན་སྐྱོབ་གོང་ན་མེད་གསུངས་དུས་སྤྱིར་བཏང་གི་རྫོགས་རིམ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་འདྲ་བོ་དེ་འདྲའི་གི་རྫོགས་རིམ་བསྒོམ་པ་དེ་མང་པོ་ཅིག་ཡོད་ན་ཡང་སྒོམ་མཁན་མང་པོ་ཅིག་ཡོད་ན་ཡང་དེ་ནི་བླ་མ་ལ་བློ་གཏད་ནས་བློ་ཁས་ལེན་རྒྱུ་དེ་ཤིན་ཏུ་ནས་ཀྱང་དཀའ་བོ་རེད་གསུངས། དེ་ཡང་ཐུགས་བདེན་པ་རེད། དེ་འདྲ་ཡིན་དུས་ལ་དེ་ནི་བླ་མ་ལ་བློ་གཏད་ནས་བློ་ཁེལ་ཞིང་ད་དད་པ་དང་མོས་གུས་ཆེན་པོ་དང་ལྡན་པ་ཅིག་ཡིན་ན། རྫོགས་རིམ་དེ་ནི་ཕྱག་རྒྱ་ཆེན་པོ་དང་། དེ་ནི་རྫོགས་པ་ཆེན་པོའི་དོན་བསྒོམ་པ་ལས་ཀྱང་མཆོག་ཏུ་གྱུར་པ་རེད། དེ་ཡིན་དུས་ད་མཆོག་ཏུ་གྱུར་པ་གསུངས་ཀྱི་ཅི་རེད་ཟེར་ལབ་ན། བློ་ཁས་ལེན་རྒྱུ་དེ་ཡོད་པ་ཡིན་ན་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་སྐྱེ་བ་དེ་ལ་ད་ཁོ་རང་ཐེ་ཚོམ་རྩ་ནས་མི་དགོས་པ་རེད། དེ་འདྲ་ཡིན་དུས་རྫོགས་རིམ་བསྒོམ་པ་མང་ལགས་ཀྱང་བློ་ཁས་ལེན་རྒྱུ་གོང་ན་མེད་ཟེར་རྒྱུ་འདྲ་པོ་དང་། དེ་བཞིན་དུ་གང་གིས་བསྐལ་པ་བྱེ་བ་རུ། ལྷ་སྐུ་འབུམ་ཕྲག་བསྒོམ་པ་ལས་བླ་མ་སྐད་ཅིག་དྲན་པས་མཆོག་ཟེར་དུས་ལྷ་སྐུ་འབུམ་ཕྲག་ཅིག་བསྒོམ་བསྡད་པ་དེ་ལས་དེ་ནི་སྙིང་ཐག་པ་ནས་འདི་ནས་དད་པ་དང་མོས་གུས་ལྡན་པའི་སྒོ་ནས་བླ་མ་དེ་དྲན་པ་ཡིན་ན་བླ་མ་སྐད་ཅིག་དྲན་པས་མཆོག་གསུངས་ཀྱི་འདྲ་པོ་དང་། དེ་བཞིན་དུ་དམ་ཚིག་བཀོད་པའི་རྒྱུད་ལས་ཀྱང་མཚན་དང་དཔེ་བྱད་ལྡན་པའི་སྐུར་བསྐལ་པ་མང་དུ་བསྒོམ་པ་ལས་བླ་མ་སྐད་ཅིག་དྲན་པས་མཆོག་གསུངས་ཏེ་མཚན་དང་དཔེ་བྱད་ལྡན་པའི་གི་སངས་རྒྱས་ཀྱི་སྐུ་ཡིན་ན་རེད། དེ་བཞིན་དུ་ཡི་དམ་ཞི་བ་དང་ཁྲོ་བོ་ལ་སོགས་པ་ག་འདྲ་ཅིག་གི་བསྐལ་པ་མང་པོ་ལ་བསྒོམ་བསྡད་པ་ཡིན་ན་ཡང་། དེ་ནས་བླ་མ་སྐད་ཅིག་གིས་ད་ལྟ་དད་པ་དང་མོས་གུས་ཆེན་པོའི་སྒོ་ནས་བླ་མ་སྐད་ཅིག་གིས་དྲན་ཐུབ་པ་ཡིན་ན་དེ་མཆོག་ཏུ་གྱུར་པ་ཡིན་པ་དང་། དེ་བཞིན་དུ་བསྙེན་སྒྲུབ་བཟླས་པ་ས་ཡ་ལས་བླ་མའི་གསོལ་འདེབས་ལན་གཅིག་མཆོག་གསུངས་འདུག་ད་བསྙེན་སྒྲུབ་བཟླས་པ་མང་པོ་བཟོས་ཀྱི་དེ་ལས་ཀྱང་དེ་ནི་བླ་མའི་གསོལ་འདེབས་དང་ཐུན་མོང་མ་ཡིན་པའི་དད་པ་དང་མོས་གུས་ལྡན་པའི་སྒོ་ནས་བླ་མ་ལ་གསོལ་བ་འདེབས་ཐུབ་པ་ཡིན་ན་དེ་ལན་གཅིག་འདེབས་པ་ཡིན་ན་དེ་མཆོག་ཏུ་གྱུར་པ་ཡིན་གསུངས། དཔེར་ན་དེ་འདྲ་ཅིག་གསུངས་ཡོད་རེད། དེ་ནི་མདོ་ཡི་ནང་དེ་ན་སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བསྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་དེ་སྐད་གསུངས་ཟེར་དུས་མདོ་སྡུད་པ་གི་ནང་ལ་གསུངས་ཡོད་རྒྱུ་དེ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་པ་ཐམས་ཅད་དགེ་བའི་བཤེས་ལ་བསྟེན་དགོས་གསུང་གི་ཡོད་རེད། དེ་ཡིན་དུས་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་དེ་ནི་གདུལ་བྱ་རྣམས་ཀྱི་ཁམས་དང་དབང་པོ་བསམ་པ་དང་མཐུན་པ་མདོ་སྔགས་ཀྱི་ཆོས་ཚུལ་རྒྱ་མཚོ་ལྟ་བུ་གསུངས་པ་དེ་ཚོ་ཐམས་ཅད་ཀྱང་དེ་ནི་བླ་མ་ལ་བརྟེན་ནས་རང་གི་རྒྱུད་ལ་དེ་ནི་ཆོས་དེ་ཡང་དག་པ་ནས་འབྱོར་ནས་དེ་ཡོང་དགོས་ཀྱི་རེད་མ་གཏོགས་བླ་མ་ལ་མ་བརྟེན་པ་ཡིན་ན་མི་ཕན་པ་དཔེར་ན་མདོ་སྡུད་པ་གི་ནང་ལོགས་གསུངས་ཡོད་རེད། དེ་ནི་དེ་བཞིན་དུ་ད་ལྟ་དཔེ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། ནད་པའི་ཚོགས་ཀྱིས་གསོ་བྱེད་སྨན་པ་བསྟེན་པ་དང་། གཡོ་བ་མེད་པར་དགེ་བའི་བཤེས་གཉེན་བསྟེན་པར་བྱ་གསུངས་དུས་རང་ལ་དཔེར་ན་རླུང་མཁྲིས་བད་ཀན་གྱི་ན་ཚ་ཆེན་པོ་ཅིག་བྱུང་བ་ཡིན་ན། ན་ཚ་དེ་ལ་གསོ་བའི་ཕྱིར་ན་ཚ་དེ་ལས་ད་ག་རེ་ཟེར་དགོས་དྲག་པའི་ཕྱིར་ཡང་གསོ་བའི་ཕྱིར་དུ་དེ་ནི་སྨན་པ་མཁས་པ་ཅིག་ལ་བསྟེན་དགོས་ཀྱི་རེད། སྨན་པ་མ་བསྟེན་པ་ཡིན་ན་དེ་ནི་རང་རྒྱུད་ཀྱི་ཉོན་མོངས་པ་དེ་ཚོ་ད་རང་རྒྱུད་ཀྱི་ད་ལྟ་རླུང་མཁྲིས་བད་ཀན་གྱི་ནད་དེ་འཇོམས་ཐུབ་ཀྱི་མ་རེད། དཔེ་དེ་བཞིན་དུ་བླ་མ་ཡང་དག་པ་ཅིག་མ་བསྟེན་པ་ཡིན་ན། ཨ་ནི་རང་རྒྱུད་ཀྱི་དུག་གསུམ་གྱི་ནད་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་སྟེ་དེ་ལྟ་བུ་དུག་གསུམ་པོ་དེ་དེ་འཇོམས་ཐུབ་ཀྱི་མ་རེད། དུག་གསུམ་པོ་དེ་འཇོམས་མ་ཐུབ་པ་ཡིན་ན་དུག་གསུམ་པོ་དེ་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་འཁོར་བའི་གནས་སུ་སྐྱེ་འགྲོ་བ་ཡིན་དུས་ལ། དེ་ནས་ད་བླ་མ་དགེ་བའི་བཤེས་གཉེན་དེ་བསྟེན་དགོས་པ་དེ་ད་མདོ་རྒྱུད་མང་པོ་ཅིག་གི་ནང་ལོགས་ཡང་ནས་ཡང་དུ་གསུངས་ཡོད་དུས་ལ། དེ་ནི་བླ་མ་བསྟེན་པ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་གསུངས་རེད། དེ་ནི་གནས་ལུགས་ཕྱག་རྒྱ་ཆེན་པོའི་དོན་རྟོགས་པར་བྱེད་པ་ལ། ནི་བླ་མའི་རྣལ་འབྱོར་བསྟེན་དགོས་གསུངས་དུས། ད་ལྟ་སྔོན་འགྲོ་འབུམ་བཞི་གི་ནང་ལ་ཡིན་ནའང་དེ་ནི་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་སྐྱེ་བར་བྱེད་པ་ལ་བླ་མའི་རྣལ་འབྱོར་གྱི་ཁྲིད་ཟེར་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཤིན་ཏུ་ནས་ཀྱང་སྤྱིར་བཏང་གི་བླ་མའི་རྣལ་འབྱོར་བསྟེན་པ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་པོ་དེ་འདྲ་རེད། དེ་ནི་ད་བླ་མ་བསྒོམ་པའི་གི་ད་ལྟ་བླ་མའི་རྣལ་འབྱོར་བསྒོམ་པའི་ཚུལ་དེ་ལ། ད་ཡང་དེ་ཚེ་གྲུབ་མཐའ་རིས་སུ་མ་ཆད་པའི་དུས་ཚོད་ལ་དེ་ཚེ་ཕྲན་བུ་ཕྲན་བུ་མ་འདྲ་བ་དེ་འདྲ་ཡོད་རེད། དེའི་ནང་དུ་ད་ལྟ་ང་རང་ཚོ་གི་འདི་ཁམས་སྤྲུལ་སྐུ་ཕྲེང་གསུམ་པ་འགྲོ་མགོན་ངག་དབང་ཀུན་དགའ་བསྟན་འཛིན་མཛད་པའི་གི་ཕྱག་ཆེན་སྔོན་འགྲོ་འདིའི་ད་དུང་ད་ང་རང་ཚོ་ཡོངས་རྫོགས་ཀྱི་འབུམ་བཞི་འདྲ་བོ་དེ་འདྲ་བསགས་ཀྱི་ཡོད་རེད། དེ་ཡིན་དུས་ལ་ད་དེའི་གི་ས་བཅད་ད་དུ་ད་མ་ཀྱིས་ཞུས་པ་ཡིན་ན། དེ་ནས་བྱིན་རླབས་འཇུག་པར་བྱེད་པ་ལ་བླ་མའི་རྣལ་འབྱོར་ལ་ལྔ་ལས་གསུངས་དུས། ད་བླ་མའི་རྣལ་འབྱོར་ལ་ལྔ་གསུང་རྒྱུ་དེ་ལ་བདག་ཉིད་ལྷར་བསྐྱེད་པ་ཟེར་རྒྱུ་འདྲ་བོ་དང་། དེ་བཞིན་དུ་དེ་ནས་བརྒྱུད་པའི་བླ་མ་འོད་དུ་ཞུ་རྒྱུ་འདྲ་བོ་དང་། རྩ་བའི་བླ་མ་ལ་གསོལ་བ་འདེབས་པ་ཟེར། ད་འོག་ནས་ཁོ་རང་མ་རིམ་པ་བཞིན་དུ་གཟིགས་སོང་བ་ཡིན་ན་དེ་མི་དགོངས་ཀྱི་ཤེས་མི་འགྲོ། དེ་འདྲ་ཡིན་དུས་ལ། ད་རྩ་བའི་ས་བཅད་རྣམ་པ་ལྔ་ཡོད་པ་ལས་གསུངས། དང་པོ་བདག་ལྷ་རྩ་བརྒྱུད་བླ་མ་བསྐྱེད་པ་ནི། བདག་གཞན་སྣང་སྲིད་མི་དམིགས་སྟོང་པའི་ངང་། རང་སེམས་སྐྱེ་མེད་རིག་རྩལ་མ་འགགས་པ། སྐད་ཅིག་པདྨ་ཉི་མ་བམ་རིས་ཅན། བཅོམ་ལྡན་འདས་མ་ཤེས་རབ་ཕག་མོ་ཡུམ། ཟེར་ད་འདི་ནས་མ་གསུང་གི་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ད་འདི་བླ་མའི་རྣལ་འབྱོར་གསུངས་པ་ཡིན་ན་ཁ་སང་སྔོན་དུ་ཞུས་པ་བཞིན་དུ་ཐོག་མར་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཞེས་པ་ནས་བཟུང་སྟེ་བླ་མ་ལ་གསོལ་བ་འདེབས་པ། དེའི་གཞུག་ཏུ་དལ་འབྱོར་རྙེད་པར་དཀའ་བ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དང་བཅས་ཏེ་རྣམ་པ་བཞི་པོ་དེ། དེ་ནས་རང་གི་རྒྱུད་ལ་བསྒོམ། དེ་དེའི་མཇུག་ཏུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་པ་གིས་ཨ་ནི་སྐྱབས་འགྲོ་དང་། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་རྒྱུ་གི་སེམས་བསྐྱེད་རྣམ་པ་སྙིང་པོ་དེ་ད་སྔོན་ལ་འགྲོ་དགོས་རྒྱུ་དེ་ནི་ད་ཁོ་རང་བརྗོད་མ་དགོས་པ་འདྲ་པོ་དེ་འདྲ་རེད། དེ་ཡིན་དུས་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚར་བའི་གཞུག་ལ་དེ་ནི་བདག་གཞན་སྣང་སྲིད་མི་དམིགས་སྟོང་པའི་ངང་གསུངས། ད་དང་པོ་འདི། བླ་མའི་རྣལ་འབྱོར་བསྒོམ་པ་དེ་ལ་ད་བླ་མ་བསྐྱེད་དགོས་ཀྱི་ཡོད་རེད། བླ་མ་བསྐྱེད་པ་ལ་སྤྱིར་བཏང་བསྐྱེད་རིམ་བསྒོམ་པ་དེ་ལ་དཔེར་ན། དེ་འདྲའི་གི་གསུངས་ཡོད་རེད། དེ་ཡིན་ན་ད་དེ་དེ་རིང་འདི་ནི་ང་རང་ཚོ་དམིགས་བསལ་ཞུ་དགོས་ཡ་མི་འདུག་ད་ཡིན་ན་ཡང་བསྐྱེད་རིམ་ཐམས་ཅད་ཀྱི་རྩ་བ་འདྲ་བོ་ཅི་རེད་ཟེར་ལབ་ན་རྣམ་པ་ལྷར་གསལ་བ། དེ་ནས་རྣམ་དག་དྲན་པ། ང་རྒྱལ་བརྟན་པ་དེ་བཅས་ཀྱི་རྣམ་པ་གསུམ་པོ་དེ། ད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྣམ་པ་ལྷར་གསལ་གསུངས་དུས་རྣམ་པ་རང་ཉིད་ལྷར་གསལ་དགོས་ཀྱི་ཡོད་རེད། ལྷར་གསལ་ཐུབ་པ་ཁོ་ན་ཙམ་གྱིས་གི་འགྲིག་གི་ཡོད་མ་རེད། རྣམ་དག་དྲན་པ་ཟེར་དུས་ཨ་ནི་ལྷ་དེ་གི་སྐུ་མདོག་ཕྱག་མཚན་དེ་ཚོ་ཐམས་ཅད་ལ་དག་དྲན་དེ་དགོས་ཀྱི་ཡོད་རེད། ལྷར་གསལ་དག་དྲན་བཟོས་པ་ཁོ་ན་ཙམ་གྱིས་གི་འགྲིག་གི་ཡོད་མ་རེད། ང་རྒྱལ་བརྟན་པ་ཟེར་དུས་ད་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་འདྲ་བོ་དེ་ང་རྒྱལ་བརྟན་པ་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ལ་དེ་ནས་ང་རྒྱལ་བརྟན་པ་ཟེར་རྒྱུ་དེ་ཡང་དེ་ནས་རང་གི་དཔེར་ན་རྡོ་རྗེ་ཕག་མོ་བསྒོམ་པ་ཡིན་ན་རང་ཉིད་རྡོ་རྗེ་ཕག་མོ་དངོས་ཡིན་བསམ་རྒྱུ་དེ་གི་ང་རྒྱལ་དེ་དགོས་ཀྱི་ཡོད་རེད་མ་གཏོགས་པ་གི་ད་ང་རྒྱལ་ཟེར་ན་ངེས་ཤེས་དེ་དགོས་ཀྱི་ཡོད་རེད་མ་གཏོགས། དེ་མེད་པ་ཡིན་ན་རང་གི་སྒོམ་བསྡད་པ་ཡིན་ན་རང་ཉིད་རྡོ་རྗེ་རྣལ་འབྱོར་མ་མིན་བསམ་རྒྱུ་འདྲ་བོ་དེ་འདྲས་ཀྱི་ཡང་བློ་ཁུག་ཀྱོག་ཅིག་ལ་དེ་འདྲས་བསམ་བསྡད་པ་ཡིན་ན་ དེ་ནི་བསྐྱེད་རིམ་སྒོམ་པ་དེ་གི་དང་པོ་འདྲ་པོ་དེ་འདྲས་མ་བྱུང་བ་རེད། དེ་ཡིན་དུས་ད་དང་པོ་བདག་གཞན་སྣང་སྲིད་མི་དམིགས་སྟོང་པའི་ངང་གསུངས་དུས། ད་ད་ལྟ་གསང་སྔགས་རྙིང་མའི་གི་བསྐྱེད་རིམ་སྒོམ་པའི་གི་ནང་ལ་ཡིན་ན། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་གསུང་རྒྱུ་འདྲ་པོ་ད་འདི་རེད། བདག་གཞན་སྣང་སྲིད་མི་དམིགས་སྟོང་པའི་ངང་ཟེར། བདག་དང་གཞན་དེ་ནི་སྣང་སྲིད་སྣོད་བཅུད་ཀྱི་དངོས་པོ་འདི་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་དུས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ང་ཚོ་ལྷ་སྒོམ་པའི་སྔོན་ལ་དེ་གསུང་རྒྱུ་དེ་དང་འདི་གཉིས་གཅིག་པ་རེད། དེ་ཡིན་དུས་བདག་གཞན་སྣང་སྲིད་ཀྱི་ཆོས་འདི་དག་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར། སྟོང་པའི་ངང་ལས། ད་སྟོང་པ་དེ་ཉིད་ཀྱི་ངང་ལས། དེ་ནི་རང་སེམས་སྐྱེ་མེད་རིག་རྩལ་མ་འགགས་པ་ཟེར། རང་གི་སེམས་སྐྱེ་བ་མེད་པ། རིག་པའི་རྩལ་མ་འགགས་པ་ཟེར། རང་གི་སེམས་དེ་སྐྱེ་བ་ད་ཡོད་མ་རེད། སྤྲོས་པ་བརྒྱད་དང་བྲལ་བའི་གི་རང་བཞིན་ཅན་གྱི་ཡིན་ན་ཡང་དེའི་རིག་པའི་རྩལ་དེ་ཡང་མ་འགགས་པ་གི་བདག་ཉིད་ཅན་གྱི་ཡོད་པ་ཡིན་དུས་རང་སེམས་སྐྱེ་མེད་རིག་རྩལ་མ་འགགས་པ། སྐད་ཅིག་པདྨ་ཉི་མ་བམ་རིའི་སྟེང་ཟེར་དེ་སྐད་ཅིག་གིས། དེ་ནི་པདྨ་དང་ཉི་མ་བམ་རིའི་སྟེང་དུ་གསུངས་དུས། ད་འདི་ནས་རྡོ་རྗེ་ཕག་མོ་དེ་སྐྱེ་གི་ཡོད་རེད། དེ་སྤྱིར་བཏང་གི་བླ་མའི་རྣལ་འབྱོར་སྒོམ་པ་ལ། དེ་ནས་མང་ཆེ་དེ་གི་རྡོ་རྗེ་ཕག་མོ་སྒོམ་པ་དེ་ཡོད་རེད། ཡང་ཁ་ཤས་ཀྱི་ནང་ལོགས་དེ་འདྲའི་མ་ཡིན་པ་གི་ཡི་དམ་ལྷ་གཞན་སྒོམ་པ་ཡོད་རེད། དེ་ག་རེ་བཟོས་ན་འགྲིག་ད་འགྲིག་བསྡད་ཀྱི་ཡོད་ས་རེད། དེ་ཡིན་ན་ད་ང་རང་ཚོ་ཕག་མོ་ཡི་དམ་གྱི་ལྷ་གསུངས་དུས་སྤྱིར་བཏང་གི་བཀའ་བརྒྱུད་པ་དེའི་ནང་ནས་ཀྱང་འབྲུག་པ་བཀའ་བརྒྱུད་ཀྱི་ད་ཐུན་མོང་མ་ཡིན་པ་གི་ལྷ་ཅིག་ཡིན་དུས་ལ། དེ་ནས་འདི་རྡོ་རྗེ་ཕག་མོ་སྒོམ་དགོས་རེད་གསུངས། སྐད་ཅིག་པདྨ་ཉི་མ་བམ་རིའི་སྟེང་ཟེར། ད་པདྨ་དང་ཉི་མ་བམ་རིའི་སྟེང་ཟེར་དུས། ད་འདི་ཡང་འོག་ལ་མ་བཅོམ་ལྡན་འདས་མ་ཤེས་རབ་ཕག་མོ་ཡི་བདེ་ཆེན་ནམ་མཁའི་མཆོག་ལྡན་སྐུ་མདོག་དམར་ཟེར་དུས། དག་སྦྱར་དེ་དེ་འདྲ་གནང་འདུག་སྐད་ཅིག་པདྨ་ཉི་མ་བམ་རིའི་སྟེང་ཟེར་རྒྱུ་དེ་ལ་དམིགས་བསལ་ད་ལྟ་ཁོ་རང་དེ་མ་གསུངས་པ་རེད། དེས་ན་ད་སྐད་ཅིག་གིས། དེ་ནི་རང་གི་སེམས་སྐྱེ་བ་མེད་པ་རིག་པའི་རྩལ་དེ། དེ་ནི་རྡོ་རྗེ་ཕག་མོ་གི་རྣམ་པ་ལ་སྒོམ་དགོས་རེད་གསུངས། ད་རྡོ་རྗེ་ཕག་མོའི་རྣམ་པ་ལ་སྒོམ་དུས་པདྨ་ཟེར་རྒྱུ་དེ། དེ་ནས་ད་ལྟ་སྤྱིར་བཏང་གི་སྐུ་གསུམ་འདྲ་པོ་ཆ་བཞག་པ་འདྲ་པོ་ཅིག་ཡིན་ན། དེ་ནི་པདྨ་ཟེར་རྒྱུ་དེ་ལ་ད་ལྟ་འདི་གི་འོག་གི་པད་གདན་དང་། དེ་ནས་ཉི་མའི་གདན་དང་བམ་རིའི་གདན་གསུངས་དུས་དེ་སྤྲུལ་པའི་སྐུ་ལ་མཚོན་པ་དང་། སྤྲུལ་པའི་སྐུ་མཚོན་པ་དང་། ཉི་མ་དེ་ལོངས་སྤྱོད་རྫོགས་པའི་སྐུ་མཚོན་པ་དང་། བམ་རོ་ཟེར་རྒྱུ་དེ་གི་ཨ་ནི་ཆོས་སྐུ་མཚོན་དོན་ཡང་དེ་འདྲ་ཡིན་གསུང་རྒྱུ་དེ་འདྲ་ཡང་ཡོད་རེད། དེ་འདྲ་ཡིན་དུས་ད་སྐད་ཅིག་པདྨ་ཉི་མ་བམ་རིའི་སྟེང་། བཅོམ་ལྡན་འདས་མ་ཤེས་རབ་ཕག་མོ་ཡུམ་ཟེར། བཅོམ་ལྡན་འདས་མ་ཤེས་རབ་ཕག་མོ་ཡུམ་གསུངས་དུས། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་གསུང་གི་ཡོད། ཕག་མོ་ཡུམ་ཟེར་དུས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར། ཡུམ་ཟེར་དགོས་ཡག་རྒྱུ་མཚན་ཅི་ཡིན་ཟེར་ལབ་ན། རྒྱལ་བ་ཐམས་ཅད་བསྐྱེད་པའི་གི་ག་རེ་ཟེར་དགོས་ན། ད་ཡུམ་དུ་གྱུར་འགྲོ་གི་ཡོད་རེད། དཔེར་ན་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དེ་ནས་སངས་རྒྱས་འགྲོ་གི་ཡོད་རེད། དེ་ནས་རབ་འབྱོར་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སློབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སློབ་པར་བྱའོ། རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སློབ་པར་བྱའོ། མདོ་ཡི་ནང་དུ་གསུངས་ལྟ་བུ་རེད། གསུངས་པ་ལྟ་བུ་རེད། དེ་ཡིན་དུས་ད་ང་རང་ཚོ་མ་ལ་མ་བརྟེན་པ་བུ་སྐྱེ་རྒྱུ་མེད་པ་རེད། དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་མ་བརྟེན་པ་ཡིན་ན། ཉན་ཐོས་རང་སངས་རྒྱས་བྱང་ཆུབ་སེམས་དཔའ་གང་གིས་ཀྱང་ད་གོ་འཕང་ཐོབ་ཀྱི་མེད་པ་འདྲ་བོ། ད་ལྟ་ངས་གོང་དུ་ལུང་ཞུས་པ་དེ་འདྲ་ཅིག་རེད། དེ་ཡིན་དུས་བཅོམ་ལྡན་འདས་མ་ཤེས་རབ་ཕག་མོ་ཡུམ་ཟེར་དུས། ད་ཕག་མོ་དེ་རྒྱལ་བ་ཐམས་ཅད་བསྐྱེད་པའི་ཡུམ་དུ་གྱུར་པ་རེད། བདེ་ཆེན་རྣམ་ཀུན་མཆོག་ལྡན་སྐུ་མདོག་དམར་གསུངས་དུས། ད་ཕག་མོ་དེ་གི་སྐུ་མདོག་དེ་ཡང་ད་སྤྱིར་བཏང་གི་ཕག་དཀར་ཟེར་རྒྱུ་འདྲ་བོ། ཡང་ཕག་དཀར་ཤེས་རབ་གསལ་བྱེད་ཟེར་རྒྱུ་འདྲ་བོ། ཕག་མོ་དཀར་པོ་དེ་འདྲ་ཡོད་དུ་ཡོད་རེད། དེ་ཡིན་ན་ད་ལྟ་སྐབས་སུ་བབ་པ་འདི་ཕག་མོ་དམར་མོ་དེ་སྒོམ་དགོས་ཀྱི་ཡོད་རེད། ཕག་མོ་དམར་མོ་ཡིན་པའི་གི་རྒྱུ་མཚན་ག་རེ་ཟེར་ལབ་ན། བདེ་ཆེན་རྣམ་ཀུན་མཆོག་ལྡན་སྐུ་མདོག་དམར་ཟེར། བདེ་བ་ཆེན་པོ་དེ་རྣམ་པ་ཀུན་གྱི་མཆོག་ཏུ་ལྡན་པ་དེ་གི་བདག་ཉིད་ཅན་ཅིག་ཡིན་པས་ན། དེ་ནི་ཕག་མོ་དེ་གི་སྐུ་མདོག་དམར་མོ་རེད། ཆོས་ཀུན་གཅིག་པའི་ཞལ་གཅིག་ཁྲོ་འཛུམ་ཉམས་གསུངས་དུས། ད་ཞལ་གཅིག་ཟེར། ད་སྤྱིར་བཏང་འདི་ནི་ཆོས་ཀུན་གཅིག་པའི་ཞལ་གཅིག་ཁྲོ་འཛུམ་ཉམས་གསུངས། ཞལ་གཅིག་མ་གཏོགས་ད་ལྟ་འདི་ནས་གསུངས་མི་འདུག་སྟེ། དེ་ནས་ཡང་ང་རང་ཚོ་ཕག་མོ་བདེན་གཉིས་ཞལ་འདྲ་བོ་གསུངས་དུས་ལ་ཞལ་གཉིས་གསུང་གི་ཡོད་རེད། དེ་ཡིན་དུས་ཕག་ཞལ་དེ་དང་གཉིས་བརྩི་གི་ཡོད་རེད། དེ་ད་ལྟ་འདི་ལ་ཆོས་ཀུན་གཅིག་པའི་ཞལ་གཅིག་ཁྲོ་འཛུམ་ཉམས་གསུངས། དེ་མ་གཏོགས་གསུངས་མི་འདུག་དེ་ཡང་ཀུན་དགའ་བསྟན་འཛིན་ང་རང་ཚོ་ཁྲིད་ཡིག་རྒྱས་པ་དེ་ཚོ་ནང་ལ་ཡང་ཕག་ཞལ་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཕག་ཞལ་དེ་སྒོམ་པ་ཡིན་ན་ད་ཕག་མོ་བདེན་གཉིས་ཞལ་ཟེར་གྱི་འདྲ་བོ་དེ་འདྲ་ཅིག་རེད་འགྲོ་གི་ཡོད་རེད། དེ་ཡིན་དུས་ད་དང་པོ་ཕག་མོ་གི་ཕག་ཞལ་མེད་པ་གི། དཔེར་ན་ཕག་མོ་ཞལ་གཅིག་པ་གི་རྣམ་པ་ཡིན་ན། ཆོས་ཀུན་གཅིག་པའི་ཞལ་གཅིག་ཁྲོ་འཛུམ་ཉམས་ཟེར་དུས། ཆོས་ཐམས་ཅད་ཀྱི་གནས་ལུགས་ལ་གཅིག་རེད་མ་གཏོགས་པ་གནས་ལུགས་ལ་ཐ་དད་པ་ཡོད་མ་རེད། དེ་ཡིན་དུས་ལ་གནས་ལུགས་ཐ་དད་པ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས། ཆོས་ཀུན་གཅིག་པའི་ཞལ་གཅིག་ཁྲོ་འཛུམ་ཉམས་ཟེར། ཞལ་གཅིག་ཡིན་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་གཅིག་པ་ཡིན་པ་མཚོན་པའི་གི་དོན་ལ་ཨ་ནི་ཞལ་གཅིག་རེད། བདེན་གཉིས་ཕྱག་གཡས་གྲི་གུག་རྣམ་རྟོག་གཅོད་གསུངས་དུས། ད་ཕྱག་གཉིས་ཡོད་རེད། ཕྱག་གཉིས་པོ་དེ་བདེན་པ་གཉིས་མཚོན་པའི་བརྡ་རེད་གསུངས། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་ཟེར། དེ་ཡིན་དུས་དེ་ལྟ་བུའི་བདེན་པ་གཉིས་མཚོན་པར་བྱེད་པ་ལ་ཕྱག་གཉིས་ཡོད་རེད། ཕྱག་གཉིས་ཀྱི་ནང་གི་ཕྱག་གཡས་པས་གྲི་གུག་རྣམ་རྟོག་གཅོད་གསུངས་དུས་ཕྱག་གཡས་པ་དེ་གིས་གྲི་གུག་བསྣམས་ཡོད་རེད། གྲི་གུག་བསྣམས་རྒྱུ་དེ་ག་རེ་ཟེར་ལབ་ན། རྣམ་རྟོག་གི་དེ་ནས་ཚོགས་མ་ལུས་པ་ཐམས་ཅད་ཟེར་ན་རེད། རྣམ་རྟོག་གི་ཟུག་རྔུ་མ་ལུས་པ་ཐམས་ཅད་གཅོད་པར་བྱེད་པ་ལ་གྲི་གུག་དེ་བསྣམས་དགོས་ཡོད་རེད། དཔེར་ན་ཅིག་ད་སྐུད་པ་འདྲ་བོ་ཅིག་བཅད་དགོས་ཀྱི་ཡོད་ན་གྲི་གཅིག་གིས་དེ་ནས་བཅད་པ་ཡིན་ན་ལས་སླ་བོ་ཡོད་རེད། དེ་ལྟ་བུ་གི་ཨ་ནི་ད་ལྟ་རྣམ་རྟོག་གི་ད་ལྟ་ཟུག་རྔུ་མ་ལུས་པ་ཐམས་ཅད་གཅོད་པར་བྱེད་པའི་གི་བརྡ་ལ་དེ་ནས་ཕྱག་གཡས་པ་ན་གྲི་གུག་དེ་བསྣམས་ཀྱི་ཡོད་རེད། གཡོན་པས་ཟག་མེད་བདེ་རོ་ཐོད་ཁྲག་བསྣམས། ཕྱག་གཡོན་པ་ན་ཐོད་ཁྲག་བསྣམས་པ་དེ་ག་རེ་ཟེར་ལབ་ན་ཟག་པ་མེད་པའི་གི་བདེ་བ་ལ་དེ་ནི་རྟག་ཏུ་རོལ་བའི་གི་བརྡ་ལ། དེ་ནི་གཡོན་པས་ཟག་མེད་བདེ་རོ་ཐོད་ཁྲག་བསྣམས། ཁྲག་འཐུང་ཐབས་དང་མཉམ་སྦྱོར་ཁ་ཊྭཱཾ་འཁྱུད་གསུངས་དུས་ད་ཁ་ཊྭཱཾ་ཟེར་རྒྱུ་དེ་ཐབས་ཡོད་དེ་མཚོན་པའི་གི་བརྡ་རེད། དེ་ཡིན་དུས་ཁྲག་འཐུང་ཐབས་དང་མཉམ་སྦྱོར་ཁ་ཊྭཱཾ་འཁྱུད་ཟེར་དུས་ཁ་ཊྭཱཾ་ག་ནི་ཤེས་རབ་དེ་ཉིད་ཀྱིས་ཐབས་དེ་ཡོངས་སུ་མི་གཏོང་བའི་ཚུལ་རེད་གསུངས། ད་རྡོ་རྗེ་ཕག་མོ་དེ་ཤེས་རབ་ཀྱི་ཆ་རེད། དེ་ནས་ཡབ་དེ་ཐབས་ཀྱི་ཆ་རེད་འགྲོ་གི་ཡོད་དུས་ལ་ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་བ་ཅིག་རེད་མ་གཏོགས་ཐབས་དང་ཤེས་རབ་གཉིས་ཐ་དད་པ་ཅིག་ཡོད་ལོག་གི་ཡོད་མ་རེད། དཔེར་ན་མདོ་ཡི་གནས་སྐབས་ལྟ་བུ་ཆ་བཞག་པ་ཡིན་ན་གཞི་དབུ་མ་བདེན་གཉིས་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་ལམ་དབུ་མ་ཚོགས་གཉིས་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་རྒྱུ་འདྲ་བོ་དེ་འདྲ་ཡིན་དུས་ཟུང་དུ་འཇུག་དགོས་ཀྱི་ཡོད་རེད། ད་སྔགས་ཀྱི་ནང་ལོགས་ཡིན་ན། བདེ་སྟོང་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་གསལ་སྟོང་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་སྣང་སྟོང་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་རིག་སྟོང་ཟུང་འཇུག་ཟེར་རྒྱུ་འདྲ་བོ་ཟུང་འཇུག་གི་ད་སྐད་ཆ་དེ་དཔེ་མ་སྲིད་མང་པོ་རེད། དེ་འདྲ་ཡིན་དུས་ད་དེ་ཟུང་དུ་འཇུག་གི་ད་རེད། ཁྲག་འཐུང་ཐབས་དང་མཉམ་སྦྱོར་ཁ་ཊྭཱཾ་འཁྱུད་ཟེར་དུས་དོན་དུ་ཤེས་རབ་དེ་ཉིད་ཀྱིས་ཐབས་དེ་ཡོངས་སུ་མི་གཏོང་བའི་ཚུལ་ལ་ཁ་ཊྭཱཾ་འཁྱུད་ཟེར་དུས་ད་ཁ་ཊྭཱཾ་དེ་རང་སྐུ་ལ་འཁྱུད་པ་གསུངས་དུས་ད་འཁྱུད་ཟེར་ན་ཁ་ཊྭཱཾ་བསྣམས་པ་དེ་ལ་གསུང་གི་ཡོད་རེད། དེ་ཡིན་དུས་ཁ་ཊྭཱཾ་དེ་ད་ལྟ་ཡབ་མཚོན་པའི་གི་བརྡ་རེད། སྐུ་ལྔ་ཡོངས་རྫོགས་ཐོད་སྐམ་རིགས་ལྔས་སྤྲས་ཟེར་དུས། སྐུ་ལྔ་ཟེར་དུས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཏུ་བྱས་ཏེ་ཉོན་མོངས་ལྔ་པོ་དེ་ཡེ་ཤེས་ལྔ་ལ་ཡང་གནས་འགྱུར་སོང་བ་འདྲ་བོ། དེ་གནས་འགྱུར་འགྲོ་དུས་ལ་ཡེ་ཤེས་ལྔ་དེ་དེ་ནི་རྒྱལ་བ་ལྔ་ཟེར་ཏེ་ཡེ་ཤེས་ལྔ་ཟེར་ན་རྒྱལ་བ་ལྔ་ཟེར་ན་གཅིག་པ་རེད། ཡེ་ཤེས་ལྔ་དང་ཉོན་མོངས་པ་དུག་ལྔ་དེ་ཡང་ངོ་བོ་གཅིག་པ་རེད་མ་གཏོགས་ངོ་བོ་ཐ་དད་མ་རེད། ངོ་བོ་ཤེས་སོང་བ་ཡིན་ན་དེ་ནི་རྒྱལ་བ་རིགས་ལྔ་དང་ངོ་མ་ཤེས་པ་ཡིན་ན་དེ་ནི། ད་ལྟ་ཉོན་མོངས་པ་དུག་ལྔ་རེད་འགྲོ་གི་ཡོད་རེད། དེས་ན་དེ་སྤྱིར་བཏང་ཁོ་རང་ངོ་བོ་ལ་ངོ་ཤེས་སོང་བ་ཡིན་ན་རྒྱལ་བ་རིགས་ལྔ་དང་ངོ་མ་ཤེས་ན་དུག་ལྔ་རེད་ཟེར་དུས་ན་དེ་འདྲ་བོ་ཅིག་ངོ་ཤེས་ན་ཡང་རུང་མ་ཤེས་ན་ཡང་རུང་དོན་དུ་ཉོན་མོངས་པ་དུག་ལྔ་དེ་གི་ངོ་བོ་དེ་ཡེ་ཤེས་ལྔ་ཡི་རང་བཞིན་རེད་དུ་ཡོད་རེད། དེ་ཡིན་ན་ཡང་དེ་ཚུལ་བཞིན་དུ་རྟོགས་མ་ཐུབ་པ་ཡིན་ན་དེ་ནི་ད་ལྟ་ཡེ་ཤེས་ལྔ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། དཔེར་ན་ཐག་པ་ཁྲ་བོ་གཅིག་ལ་སྦྲུལ་དུ་མཐོང་སོང་བ་ཡིན་ན། ཐག་ཁྲ་དེ་ལ་སྦྲུལ་དུ་མཐོང་བཞིན་པའི་དུས་སྐབས་དེ་ཉིད་དུ་ཡང་ཁོ་རང་ཐག་ཁྲ་ཐག་ཁྲ་རེད་མ་གཏོགས་ཐག་ཁྲ་སྦྲུལ་དུ་འགྱུར་བའི་དུས་སྐབས་ག་དུས་ཡིན་ན་ཡོད་མ་རེད། དེ་འདྲ་ཡིན་དུས་དཔེ་དེ་ལྟ་བུ་ད་ངོ་མ་ཤེས་པའི་གི་དུས་ཚོད་ལ་ཡིན་ན་ཁོ་ཡེ་ཤེས་ལྔ་ཡི་རང་བཞིན་རེད་སོང་། ད་ངོ་ཤེས་སོང་བ་ཡིན་ན་ཡེ་ཤེས་ལྔ་དེ་ད་རྒྱལ་བ་རིགས་ལྔ་ཡིན་དུས་ད་སྐུ་ལྔ་ཡོངས་རྫོགས་ཐོད་སྐམ་རིགས་ལྔས་སྤྲས་སུ་དབུ་ལ་ད་ཐོད་པ་སྐམ་པོ་ལྔ་གི་རིགས་ལྔས་སྤྲས་པ་དེ་ཨ་ནི་རྒྱལ་བ་རིགས་ལྔ་མཚོན་པའི་གི་བརྡ་དེ་འདྲ་རེད་གསུངས། ཕ་རོལ་ཕྱིན་གསུམ་ཕྱག་རྒྱ་རྣམ་ལྔས་བརྒྱན་གསུངས་དུས། ད་སྤྱིར་བཏང་གི་དཔེར་ན་འཁོར་ལོ་དང་མགུལ་རྒྱན་དང་རྣ་ཆ་དང་གདུ་བུ་དང་སྐེ་རགས་ཟེར་ད་ལྟ་གསུང་རྒྱུ་གི་ཕྱག་རྒྱ་རྣམ་པ་ལྔ་པོ་དེ་དེ་རེད། དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་མཚོན་པའི་གི་ཕྱིར་དུ་ཕྱག་རྒྱ་རྣམ་ལྔས་བརྒྱན་གསུངས་དུས། འཁོར་ལོ་དེ་གི་བརྩོན་འགྲུས་མཚོན་གྱི་ཡོད་རེད། མགུལ་རྒྱན་དེ་གི་སྦྱིན་པ་མཚོན་གྱི་ཡོད་རེད། རྣ་ཆ་དེ་གི་བཟོད་པ་མཚོན་གྱི་ཡོད་རེད། གདུ་བུ་དེ་གི་ཚུལ་ཁྲིམས་མཚོན་གྱི་ཡོད་རེད། སྐེ་རགས་དེ་གི་ད་ལྟ་བརྩོན་འགྲུས་དེ་མཚོན་གྱི་ཡོད་རེད། དེ་ཡིན་དུས་ཕ་རོལ་ཕྱིན་གསུམ་ཕྱག་རྒྱ་རྣམ་ལྔས་བརྒྱན། ད་ཤེས་རབ་དེ་ག་རེ་ཟེར་ལབ་ན་ཤེས་རབ་དེ་དེ་ནི་བཅོམ་ལྡན་འདས་མ་ཤེས་རབ་ཕག་མོ་ཡུམ་ཟེར་གོང་དུ་གསུངས་རྒྱག་པ་ཡིན་དུས། དེ་ནས་ཕག་མོ་ཁོང་རིགས་ད་ཤེས་རབ་ཀྱི་ཆ་དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཕ་རོལ་ཏུ་ཕྱིན་པ་རྣམ་པ་ལྔ་པོ་དེ་མཚོན་པའི་གི་བརྡ་ལ་ད་ལྟ་ཟེར་རྒྱུ་འདྲ་བོ་འཁོར་ལོ་དང་མགུལ་རྒྱན་དང་རྣ་ཆ་དང་གདུ་བུ་དང་སྐེ་རགས་དང་བཅས་ཏེ་རྣམ་པ་ལྔས་བརྒྱན་པ་དེ་ལ་ཕ་རོལ་ཕྱིན་གསུམ་ཕྱག་རྒྱ་རྣམ་ལྔས་བརྒྱན། འདུ་བྱེད་རྣམ་དག་མི་མགོའི་ཕྲེང་བ་འཆང་གསུངས་དུས་ད་དེ་མི་མགོའི་ཕྲེང་བ་དེ་ནས་ཀྱི་མི་མགོའི་ཕྲེང་བའི་གི་རྒྱན་དེ་བ་དེ་ག་རེ་ཟེར་ལབ་ན་སེམས་སེམས་བྱུང་གི་རྒྱུ་བ་ཐམས་ཅད་རྣམ་པར་དག་པའི་གི་བརྡ་ལ་མི་མགོའི་ཕྲེང་བ་འཆང་བ་དང་། དེ་བཞིན་དུ་སྒྲིབ་པ་གཏན་སྤངས་ནམ་མཁའ་ཕྱོགས་ཀྱི་གོས་གསུངས་དུས། དེ་ནས་ནམ་མཁའི་གོས་ཅན་གསུངས་དུས་ནམ་མཁའ་ལ་ད་ནམ་མཁའི་གོས་ཅན་ཟེར་དུས་ནམ་མཁའ་ལ་ད་དམིགས་བསལ་གོས་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ནམ་མཁའི་གོས་ཅན་གསུངས་དུས་གོས་མེད་པ་ཅིག་ལ་གོ་གི་ཡོད་རེད། སྒྲིབ་པ་གཏན་སྤངས་ནམ་མཁའ་ཕྱོགས་ཀྱི་གོས་གསུངས་དུས་ད་གློ་བུར་གྱི་དྲི་མས་མ་གོས་པ་སྒྲིབ་པ་གཏན་ནས་སྤོང་བའི་བརྡ་དེ་ལ། དེ་ནམ་མཁའ་ཕྱོགས་ཀྱི་གོས་གསུངས་དུས་སྐྱེར་མོ་རེད་གསུངས། དགའ་བའི་ཆ་གང་16་ལང་ཚོ་ཅན་གསུངས་དུས་དེ་ཡང་རྡོ་རྗེ་ཕག་མོ་དེ་16་ལང་པའི་ལང་ཚོ་ཅན་གསུངས་དུས་དེ་ནི་དགའ་བ་དང་མཆོག་དགའ་དང་ཕྱེད་དགའ་དང་ལྷན་སྐྱེས་ཀྱི་དགའ་བ་ཟེར་རྒྱུ་དེ། དེ་ཡིན་དུས་ད་སྤྱིར་བཏང་དགའ་བ་བཞི། དགའ་བ་རེ་རེ་ལ་ཡང་དེ་ནས་དགའ་བའི་དགའ་བ་ཟེར་རྒྱུ་འདྲ་བོ་དེ་འདྲའི་གི་བཞི་བཞི་མཚོན་དུས་ལ་དེ་16་རེད་འགྲོ་གི་ཡོད་རེད། བཞི་བཞི་16་རེད་འགྲོ་རེད། དེ་ཡིན་དུས་ལ་དགའ་བའི་ཆ་གང་16་ལང་ཚོ་ཅན་གསུངས་དུས་16་ལོན་པའི་ལང་ཚོ་ཅན་དེ་ད་ད་ལྟ་གི་དགའ་བ་མཆོག་དགའ། ཁྱད་པར་གྱི་དགའ་བ། ལྷན་སྐྱེས་ཀྱི་དགའ་བ། དེ་ཚོ་རེ་རེ་ལ་ཡང་ད་བཞི་བཞི་བྱེད་རྒྱུ་གི་དགའ་བ་16་དེ་མཚོན་པའི་གི་བརྡ་ལ་16་ལོན་པའི་ལང་ཚོ་ཅན། སྲིད་ཞིའི་མཐའ་སྤངས་བརྐྱང་བསྐུམ་བྱེད་པའི་གར། སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ་མྱ་ངན་འདས་པ་གཉིས་ཀྱི་མཐའ་སྤོང་བའི་ཆེད་དུ། དེ་ནས་ཞབས་བརྐྱང་བསྐུམ་གྱིས་བྱེད་པའི་གར། འཁོར་བའི་མུན་གཞོམ་འོད་གསལ་མེ་དབུས་འགྱིང་གསུངས་དུས། འོད་གསལ་མེ་ཡི་དབུས་སུ་རྡོ་རྗེ་ཕག་མོ་འགྱིང་ཡ་དེ་ག་རེ་ཟེར་ལབ་ན། འཁོར་བའི་མུན་པ་དེ་གཞོམ་པའི་གི་ཨེ་ནས་ད་ལྟ་མཚོན་པའི་ཕྱིར་དུ་དེ་ནས་འོད་གསལ་གྱི་མེ་ཡི་དབུས་སུ་འགྱིང་། ད་འདི་ནས་གསུངས་འདུག་བ། རྣམ་པར་ལྷ་གསལ་རྣམ་དག་ཡིན་བཞིན་དུ། ཡི་དྭགས་ལྷ་ཡི་ང་རྒྱལ་རབ་ཏུ་བརྟན་ཟེར། རྣམ་པར་ལྷ་གསལ་ཟེར་ད་ལྟ་གོང་དུ་བཤད་པ་བཞིན་དུ། དེ་ནས་རྡོ་རྗེ་ཕག་མོ་རང་ཉིད་རྡོ་རྗེ་ཕག་མོ་གི་རྣམ་པར་གསལ་རྒྱུ་དེ་ལ་རྣམ་པར་ལྷ་གསལ་ཟེར། རྣམ་དག་ཡིན་བཞིན་དུ་ཟེར་འདུག་དེ་ནས་རྡོ་རྗེ་ཕག་མོ་རང་ཉིད་རྡོ་རྗེ་ཕག་མོ་གི་རྣམ་པར་གསལ་རྒྱུ་དེ་ལ་རྣམ་པར་ལྷ་གསལ་ཟེར། རྣམ་དག་ཡིན་བཞིན་དུ་ཟེར། ད་རྣམ་དག་ཟེར་ད་ལྟ་གོང་དུ་དམ་བཅའ་བཟོ་རྒྱུ་དེ་རེད། སྐུ་མདོག་དམར་པོ་དེ་ཅི་རེད་ཟེར་ལབ་ན། བདེ་བ་ཆེན་པོ་རྣམ་ཀུན་མཆོག་ལྡན་གྱི་བདག་ཉིད་ཡིན་པའི་གི་རྒྱུ་མཚན་གྱིས་རེད། དེ་ནས་ཞལ་གཅིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། ཆོས་ཐམས་ཅད་གནས་ལུགས་གཅིག་པ་ཡིན་པའི་གི་བརྡ་ཐབས་ལ་བརྡ་ཐབས་སྟོན་པའི་ཆེད་དུ་ཞལ་གཅིག་པ་དང་། ཕྱག་གཉིས་དེ་ག་རེ་ཟེར་ལབ་ན། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གཉིས་མཚོན་པར་བྱེད་པ་ལ་ཕྱག་གཉིས་དང་། ཕྱག་གཡས་པ་ན་གྲི་གུག་བསྣམས་འདུག་ག་རེ་ཟེར་ལབ་ན། རྣམ་རྟོག་གི་དེ་ནས་རྒྱུ་བ་མ་ལུས་པ་ཐམས་ཅད་གཅོད་པའི་གི་བརྡ་ལ་གྲི་གུག་བསྣམས་པ་དང་། གཡོན་པས་དེ་ནས་ཐོད་ཁྲག་བསྣམས་རྒྱུ་དེ་ག་རེ་ཟེར་ལབ་ན། ཟག་པ་མེད་པའི་བདེ་བ་ལ་དུས་རྟག་ཏུ་རོལ་བའི་གི་བརྡ་ཐབས་དང་། དེ་བཞིན་དུ་ཁ་ཊྭཱཾ་བསྣམས་རྒྱུ་དེ་ཁྲག་འཐུང་ཐབས་དང་ཟེར་དུས་ཐབས་དེ་དང་འདུ་འབྲལ་མེད་པའི་བདག་ཉིད་ཅན་གྱི་བརྡ་ཐབས་ལ་ཁ་ཊྭཱཾ་འཁྱུད་པ། དེ་ནས་ཐོད་སྐམ་རིགས་ལྔ་དེ་སྐུ་ལྔ་ཡོངས་སུ་རྫོགས་པའི་བརྡ་དང་། དེ་ནས་ཕྱག་རྒྱ་རྣམ་པ་ལྔ་པོ་དེ་ཕ་རོལ་ཏུ་ཕྱིན་པ་རྣམ་པ་ལྔ་གི་དང་འདུ་འབྲལ་མེད་པའི་གི་བརྡ་དང་། དེ་བཞིན་དུ་མི་མགོའི་ཕྲེང་བ་འཆང་བ་དེ་སེམས་བྱུང་གི་རྒྱུ་བ་མ་ལུས་པ་ཐམས་ཅད་གཅོད་པའི་བརྡ་དང་། དེ་ནས་གཅེར་བུ་ཡིན་པ་དེ་སྒྲིབ་པ་གཏན་ནས་སྤོང་བའི་བརྡ་དང་། དེ་ནས་16་ལོན་པའི་ལང་ཚོ་ཅན་དེ་ནི། དེ་ནས་ད་ལྟ་དགའ་བ་16་གི་བདག་ཉིད་ཅན་ཡིན་པའི་གི་བདག་ཉིད་དང་ལྡན་པའི་གི་རང་བཞིན་ཅན་ཡིན་དུས་ལ་16་ལོན་པའི་ལང་ཚོ་ཅན་དང་། དེ་ནས་ད་ལྟ་ཞབས་གཉིས་དེ་ནི། དེ་སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པའི་མཐའ་གཉིས་སྤོང་བའི་ཕྱིར་དུ། ཞབས་གཉིས་བརྐྱང་བསྐུམ་བྱེད་པའི་གར་གྱིས་བཞུགས་པ་དང་། དེ་བཞིན་དུ་འཁོར་བའི་མུན་པ་གཞོམ་པའི་གི་བརྡ་ཐབས་ལ། དེ་ནས་མེའི་དབུས་སུ་འགྱིང་བ་ཟེར་རྒྱུ་དེ། ད་རྣམ་དག་ཡིན་བཞིན་དུ་གསུང་རྒྱུ་དེ་ད་ལྟ་གོང་དུ་ཞུས་ཟིན་པ་དེ་དེ་རེད། ད་ཡི་དྭགས་ལྷ་ཡི་ང་རྒྱལ་རབ་ཏུ་བརྟན་ཟེར་རྒྱུ་དེ། དེ་ནས་རང་ཉིད་ཡང་རང་གི་སེམས་ཀྱི་གནས་ལུགས་དེ་ཡེ་ནས་ད་ལྟ་གོང་དུ་རང་སེམས་སྐྱེ་མེད་རིག་རྩལ་མ་འགགས་པ་གསུང་རྒྱུ་ལྟ་བུ་ཅིག་ཡིན་དུས་ལ། ཡེ་ནས་དྭགས་པོ་ལྷ་ཡི་ང་རྒྱལ་རབ་ཏུ་བརྟན་ཟེར། རང་ཉིད་ཀྱི་སེམས་ཀྱི་གནས་ལུགས་དེ་དང་། དེ་ནས་རྡོ་རྗེ་ཕག་མོ་ཟེར་ན་དེ་གཉིས་ཁོ་རང་འདུ་འབྲལ་མེད་པའི་རང་བཞིན་ཅན་ཡིན་དུས་ལ། དེ་ནས་རང་ཉིད་ལྷ་ཡིན་པ་གི་ང་རྒྱལ་དུ་རབ་ཏུ་བརྟན་པ་ཅིག་བསྒོམ་པ་དགོས་པ་རེད་མ་གཏོགས་པའི། རང་གི་རྡོ་རྗེ་ཕག་མོ་བསྒོམ་བསྡད་པ་ཡིན་ན་ཡང་རང་ཉིད་རྡོ་རྗེ་ཕག་མོ་མ་ཡིན་བསམ་གྱི་ཀུན་རྟོག་དེ་སྐྱེས་སོང་བ་ཡིན་ན་དེ་ཕན་གྱི་མ་རེད་གསུངས། ཡི་དྭགས་ལྷ་ཡི་ང་རྒྱལ་རབ་ཏུ་བརྟན། སྣང་སྟོང་ཟུང་འཇུག་རང་རིག་ཡངས་པའི་ཀློང་། ཡེ་ཤེས་སྒྱུ་མ་ཆེན་པོའི་སྐུ་རུ་གསལ་ཟེར་དུས། ད་སྣང་སྟོང་ཟུང་དུ་འཇུག་པ་གི་རང་རིག་ཟེར་དུས་སྣང་བཞིན་དུ་སྟོང་པ་དང་སྟོང་བཞིན་དུ་སྣང་བའི་བདག་ཉིད་ཅན་དེ་ཡིན་དུས། སྣང་སྟོང་ཟུང་འཇུག་རང་རིག་ཡངས་པའི་ཀློང་། ཡེ་ཤེས་སྒྱུ་མ་ཆེན་པོའི་སྐུ་རུ་གསལ། ད་དེ་ལྟ་བུ་གསལ་དགོས་རེད་གསུངས། དེ་འདི་བསྐྱེད་རིམ་སྒོམ་པའི་ཚེ་ཡིན་ན་ཡང་། དེ་ནས་དཔེར་ན། ཐང་ཀ་ལ་བྲིས་བཞག་པ་ལྟ་བུ་གི་ལེབ་ལེབ་པོ་དང་། དེ་ནས་མ་ཟད་པ་སྐད་ཀྱི་ཤིང་ལ་བརྐོས་རྒྱག་པ་བཞག་པ་འདྲ་བོ་དང་། དེ་བཞིན་དུ། ད་དཔེར་ན་ཟངས་དང་མགར་ལ་རག་ལ་སོགས་པ་ལ་བརྡུངས་བཞག་པ་འདྲ་བོ་དེ་འདྲས་དང་། ཡིན་ནའི་རང་ཉིད་ཀྱི་ལུས་པོ་ལྟ་བུ། དེ་ནས་ཤ་དང་ཁྲག་དང་ད་པགས་པའི་རང་བཞིན་གྱི་གདོས་བཅས་ཀྱི་རྣམ་པ་ལྟ་བུ་དེ་འདྲས་མ་ཡིན་པ་གི་སྣང་བཞིན་དུ་སྟོང་པ་སྟོང་བཞིན་དུ་སྣང་བ་གི་དཔེར་ན་འཇའ་ཚོན་ལྟ་བུའི་རང་བཞིན་ཅན་གྱི་སྐུ་རུ་གསལ་དགོས་ཀྱི་རེད་གསུངས། ཡེ་ཤེས་སྒྱུ་མ་ཆེན་པོའི་སྐུ་རུ་གསལ། དེ་ཉིད་དབུ་གཙུག་བར་སྣང་ཁྲི་གདན་ཏེ། བཀའ་དྲིན་མཉམ་མེད་རྗེ་བཙུན་བླ་མའི་ཞབས། དཔལ་ལྡན་རིགས་ཀྱི་ཁྱབ་བདག་རྡོ་རྗེ་འཆང་། ཆོས་སྐུ་མི་འགྱུར་སྐུ་མདོག་ནམ་མཁའི་མདངས་ཟེར། ད་དེ་ཉིད་དབུ་གཙུག་ཟེར་དུས་ད་རྡོ་རྗེ་ཕག་མོ་གསལ་རྒྱུ་དེའི་དབུ་གཙུག་ལ་བར་སྣང་ཁྲི་ཡི་གདན་གྱི་སྟེང་དུ། དེ་ནི་བཀའ་དྲིན་མཉམ་མེད་རྗེ་བཙུན་བླ་མའི་ཞབས། དཔལ་ལྡན་རིགས་ཀྱི་ཁྱབ་བདག་རྡོ་རྗེ་འཆང་ཟེར་དུས་བཀའ་དྲིན་མཉམ་པ་མེད་པ་དེ་ངོ་བོ་ནི་དཔལ་ལྡན་བླ་མ་ཡིན་པ་ལ། རྣམ་པ་ནི་དཔལ་ལྡན་རིགས་ཀྱི་ཁྱབ་བདག་རྡོ་རྗེ་འཆང་ཟེར་དུས་ཆོས་སྐུ་རྡོ་རྗེ་འཆང་ཆེན་པོ་རྣམ་པ་ལ་གསལ་དགོས་ཀྱི་རེད། ད་ཆོས་སྐུ་མི་འགྱུར་སྐུ་མདོག་ནམ་མཁའི་མདངས། དེ་ནས་རྡོ་རྗེ་འཆང་དེ་ཉིད་ཀྱི་སྐུ་མདོག་དེ། དེ་ནས་ད་ལྟ་ནམ་མཁའི་མདངས་ཡིན་རྒྱུ་དེ་ཅི་རེད་ཟེར་ལབ་ན་ཆོས་སྐུ་མི་འགྱུར་བའི་བརྡ་རེད་ཟེར། ནམ་མཁའ་ལ་ག་དུས་ཡིན་ན་ནམ་མཁའི་གི་མདངས་དེ་ལ་འགྱུར་འགྲོ་རྒྱུ་མེད་པ་རེད། དེ་ཡིན་དུས་ཆོས་སྐུ་མི་འགྱུར་སྐུ་མདོག་ནམ་མཁའི་མདངས། དེ་ནས་ཐབས་དང་ཤེས་རབ་ཟུང་དུ་འཇུག་པའི་གི་བརྡ་ལ་རྡོ་རྗེ་དང་དྲིལ་བུ་ཟེར་དུས། ཐབས་རྡོ་རྗེ་དང་ཤེས་རབ་དྲིལ་བུ་ཡིན་དུས་ཐབས་ཤེས་ཟུང་འཇུག་རྡོར་དྲིལ་ཐུགས་ཀར་བསྣོལ་བ་དང་། གསང་ཆེན་རིགས་ཀྱི་དབུ་སྐྲ་ཐོར་ཚུགས་ཅན། དབུ་སྐྲ་ཐོར་ཚུགས་ཅན་རྒྱུ་དེ་ད་ལྟ་གོང་དུ་བཤད་པ་བཞིན་དུ་དཔལ་ལྡན་རིགས་ཀྱི་ཁྱབ་བདག་རྡོ་རྗེ་འཆང་ཟེར་དུས་རིགས་ཐམས་ཅད་ཀྱི་ཁྱབ་བདག་ཏུ་གྱུར་པའི་བརྡ་ཐབས་ལ། དེ་ནས་གསང་ཆེན་རིགས་ཀྱི་དབུ་སྐྲ་ཐོར་ཚུགས་ཅན། དགོས་འདོད་ཆར་འབེབས་རིན་ཆེན་ཚོགས་ཀྱིས་བརྒྱན་ཟེར། ད་དཔེར་ན་སྲིད་པ་དང་ཞི་བའི་ཁམས་ཀྱི་དེ་ནས་ད་ལྟ་འདོད་པའི་འབྲས་བུ་མ་ལུས་པ་ཐམས་ཅད་དེ་ནས་སྩོལ་བར་མཛད་པའི་གི་བདག་ཉིད་ཅན། ཡིན་དུས་ལ་དགོས་འདོད་ཆར་འབེབས་རིན་ཆེན་ཚོགས་ཀྱིས་བརྒྱན་གསུངས་དུས། ད་རིན་པོ་ཆེའི་རྒྱན་བརྒྱད་ལ་སོགས་པའི་རིན་ཆེན་ཚོགས་ཀྱིས་བརྒྱན་པ་དེ་དེ་རེད། ཐུགས་རྗེས་སྐྱོབ་ཕྱིར་དར་གྱི་སྨད་ཤམ་གསོལ། དེ་ནི་ཐུགས་རྗེས་སེམས་ཅན་མ་ལུས་པ་ཐམས་ཅད་རྗེས་སུ་འཛིན་ཏེ་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་དར་གྱི་སྨད་ཤམ་གསོལ། འཁོར་འདས་མཉམ་ཉིད་རྡོ་རྗེ་སྐྱིལ་ཀྲུང་བཞུགས་ཟེར། འཁོར་འདས་མཉམ་པ་ཉིད་ཡིན་པའི་གི་བརྡ་ཐོབ་ལ་དེ་ནི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྒྲིབ་བྲལ་མི་ཟད་རྒྱན་གྱི་འཁོར་ལོའི་བདག་གསུངས་ཏེ། སྒྲིབ་པ་ཐམས་ཅད་དང་བྲལ་བ་མི་ཟད་རྒྱན་གྱི་འཁོར་ལོའི་བདག་ཉིད་ཅན། དེ་ལྟ་བུ་གི་ཆོས་ཀྱི་རྡོ་རྗེ་འཆང་ཆེན་དེ་ཉིད་མཐའ་ཡས་ཞིང་ཁམས་བཀོད་པ་སྐུ་ལ་རྫོགས། མཐའ་ཡས་པའི་ཞིང་ཁམས་མ་ལུས་པའི་བཀོད་པ་ཐམས་ཅད་སྐུ་ལ་རྫོགས་པ། ཞིང་ཀུན་སྤྲུལ་པའི་རོལ་པས་རྒྱས་པར་འགེངས་པ། དེ་ལྟ་བུ་གི་དེ་ནི་ཆོས་ཀྱི་རྡོ་རྗེ་འཆང་ཆེན་དེའི་དབུ་སྟེང་ལ་ཕྱག་ཆེན་བརྒྱུད་པའི་བླ་མའི་ཕྲེང་བ། དེ་ནི་ཆོས་ཀྱི་རྡོ་རྗེ་འཆང་ལ་ཐུག་པར་ཡོངས་རྫོགས་ཐོ་བརྩེགས་རང་དོན་ཞབས་ཕྱོགས་བཞུགས་གསུངས་དུས། ད་ཐོ་བརྩེགས་པའི་ཚུལ་གྱིས་ཁ་སང་སྔོན་མ་ང་རང་ཚོ་འདི་ཕྱག་ཕུལ་བའི་སྐབས་ལྟ་བུ་རེད། དེ་ཡིན་དུས་ཐོ་བརྩེགས་པའི་ཚུལ་གྱིས་ཞབས་ཕྱོགས་ནི་དེ་རང་དོན་ལ་ཚུར་ཞབས་ཕྱོགས་ནས་བཞུགས་པ་དེ་འདྲའི་དགོངས་དགོས་རེད། ད་དཔེར་ན་ད་ལྟ་ང་རང་ཚོ་རྙིང་མ་གི་འདི་ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་ལྟ་བུར་ཆ་བཞག་པ་ཡིན་ན་ཡང་འདི་ཐོ་བརྩེགས་ཀྱི་ཚུལ་དུ་སྒོམ་དགོས་ཡོད་མ་རེད། ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ་ནས་དེ་འདྲའི་གནང་གི་ཡོད་རེད། ད་འདི་ལ་མ་མ་སྤྱིར་བཏང་གི་ལུགས་སྲོལ་འདྲ་མི་འདྲ་དེ་འདྲའི་ཁ་ཤས་འདུག་གསུངས་ནས་ཀུན་དགའ་བསྟན་འཛིན་གྱི་ཕྱག་ཆེན་གྱི་ཁྲིད་ནང་ལོགས་དེ་འདྲའི་གསུངས་འདུག་དེ་ཡིན་དུས་ད་སྐབས་འདི་ལ་ཡོངས་རྫོགས་ཐོ་བརྩེགས་པའི་ཚུལ་གྱིས་བཞུགས་དགོས་ཀྱི་རེད། ཀུན་ཀྱང་མངོན་སུམ་དགྱེས་བརྩེའི་རང་བཞིན་སྩལ། དེ་ལྟ་བུ་གི་ལྷ་ཚོགས་སྒོམ་བསྡད་རྒྱུ་དེ་ཐམས་ཅད་ཀྱང་དེ་ནི་མངོན་སུམ་པ། དེ་ནི་རང་ཉིད་ལ་ཐུགས་དགྱེས་པ་དང་བརྩེ་བའི་རང་བཞིན་ཅན་གྱི་དུ་གསལ་བཏབ་དགོས་ཀྱི་རེད་གསུངས། ད་དེ་ལྟ་བུ་བླ་མ་གསལ་བཏབ། བླ་མ་གསལ་བཏབ་ཟིན་པའི་གི་མཇུག་ཏུ་སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ་ཕྱི་ནང་གསང་གསུམ་དེ་བཞིན་ཉིད་ཀྱི་བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས་ཀྱི་ལ་བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ་ཟེར་གྱི་དེ་མཎྜལ་འབུལ་བ་རེད། སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ་ཟེར། ད་སྐུ་གསུམ་ཡོངས་སུ་རྫོགས་པ་བླ་མའི་ཚོགས་རྣམས་ལ་ཟེར། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་བླ་མ་ལ་ཚང་བསྡད་ཀྱི་ཡོད་རེད། དེ་བཞིན་དུ་བླ་མ་སངས་རྒྱས་བླ་མ་གཅིག་དེ་བཞིན་བླ་མ་དགེ་འདུན་ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་ལ། ད་ལྟ་དཀོན་མཆོག་གསུམ་ཡང་དེ་ཚང་བསྡད་ཀྱི་ཡོད་རེད། དེ་བཞིན་དུ་ཡི་དམ་དང་། དེ་མཁའ་འགྲོ་ཆོས་སྐྱོང་མ་ལུས་པ་ཐམས་ཅད་བླ་མ་ལ་ཚོགས་བསྡད་ཀྱི་ཡོད་དུས། ད་སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ་ཡང་དེ་ལྟ་བུ་གི་ཚོགས་གསུང་རྒྱུ་གི་བླ་མའི་ཚོགས་རྣམས་ལ་སོགས། བླ་མའི་ཚོགས་རྣམས་ལ་ཟེར་རྒྱུ་གི་ད་ལྟ་གོང་གི་དབུ་སྟེང་ཕྱག་ཆེན་བརྒྱུད་པའི་བླ་མའི་ཕྲེང་གསུང་རྒྱུ་དེ་ལ་གསུང་གི་ཡོད་རེད། སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས། བླ་མ་རང་གི་ངོ་བོ་དེ་ད་ལྟ་གོང་དུ་བཤད་པ་བཞིན་དུ་སྐུ་གསུམ་གྱི་བདག་ཉིད། དེ་བཞིན་དུ་ད་ལྟ་རྩ་བ་གསུམ་གྱི་བདག་ཉིད། སངས་རྒྱས་ཆོས་དང་དགེ་འདུན་དུ་བཅས་ཏེ་དཀོན་མཆོག་གསུམ་གྱི་བདག་ཉིད་རེད། དེ་ཡིན་དུས་སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ་ཕྱི་ནང་གསང་གསུམ་དེ་བཞིན་ཉིད་ཀྱིས་མཆོད། ཕྱིའི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དང་བཅས་ཏེ་ཕྱི་ནང་གསང་གསུམ་དེ་བཞིན་ཉིད་ཀྱིས་མཆོད། ཕྱི་ནང་གསང་གསུམ་དེ་ཁོ་ན་དེ་བཞིན་ཉིད་ཀྱིས་མཆོད་ཟེར་དེ་ཁོ་ན་ཉིད་ཀྱིས་མཆོད་པ་རེད། བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས་ཀྱི་ལ་བླ་མེད་མཆོག་དངོས་གྲུབ་སྩལ་དུ་གསོལ་ཟེར། བདག་གི་ལུས་དང་ལོངས་སྤྱོད་དེ་སྣང་སྲིད་ཀྱི་དངོས་པོ་འདི་དག་མ་ལུས་པ་ཐམས་ཅད་ཡོངས་སུ་བཞེས་ལ་བླ་ན་མེད་པའི་མཆོག་དངོས་གྲུབ་དམ་པ་སྩལ་དུ་གསོལ་གསུངས་དུས། ད་དེ་ལ་དངོས་གྲུབ་དེ་ལ་ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་རྣམ་པ་གཉིས་ཡོད་པ་རེད། ཐུན་མོང་གི་དངོས་གྲུབ་དེ་དཔེར་ན་ད་ཀྱི་ལྷ་ཡུལ་དུ་སྐྱེས་སོང་བ་འདྲ་བོ་དེ་ཚོ་ཡིན་ན་ད་ཐུན་མོང་གི་དངོས་གྲུབ་རེད། དེ་ལྟ་བུ་མ་ཡིན་པ་གི་ད་བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ་ཟེར་དུས། དེ་ནས་བླ་ན་མེད་པའི་མཆོག་གི་དངོས་གྲུབ་ཟེར་རྒྱུ་དེ་ད་སངས་རྒྱས་ཀྱི་གོ་འཕང་དེ་ལ་ཞུ་གི་ཡོད་རེད། སྤྱིར་བཏང་དཔེར་ན་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་དེ་ཡང་རེག་རྒྱུ་གི་ཐུན་མོང་གི་དངོས་གྲུབ་མ་རེད་དེ། དེ་ཡང་ད་བླ་ན་མེད་པའི་གི་གོ་འཕང་དེ་རེག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྒྲིབ་པ་གཉིས་པོ་མཐའ་དག་གཏན་ནས་སྤོང་མ་ནུས་པ་རེད། དེ་ཡིན་དུས་སྒྲིབ་གཉིས་མཐའ་དག་གཏན་ནས་སྤོང་བའི་གི་བླ་ན་མེད་པའི་གི་མཆོག་གི་དངོས་གྲུབ་དམ་པ་དེ་སངས་རྒྱས་ཀྱི་གོ་འཕང་དེ་བདག་ལ་སྩལ་དུ་གསོལ་ཟེར། ད་བླ་མ་ལ་མཎྜལ་ཕུལ་ནས་གསོལ་བ་འདེབས་པ་དེ་རེད། ད་གསུམ་པ་མོས་གུས་གསལ་འདེབས་པ་ནི། སྤྱི་བོའི་རྩ་བརྒྱུད་བླ་མ་རྗེ་བཙུན་གྱི། རྣམ་མཁྱེན་གཟུགས་སངས་རྒྱས་ཉག་གཅིག་ངོས། ཐུགས་ཀྱི་དགོངས་པ་ཆོས་ཀྱི་དབྱིངས་སུ་ནི། རྣམ་པ་གང་འདུལ་དེ་རྣམས་སོ་སོར་བསྡོམས། ད་འདི་ཚོ་མ་དགོངས་ཀྱི་ཅི་མི་འདུག་སྤྱི་བོའི་རྩ་བརྒྱུད་བླ་མ་རྗེ་བཙུན་ཚོགས་ཟེར་དུས་ད་ལྟ་གོང་དུ་དབུ་སྟེང་ཕྱག་ཆེན་བརྒྱུད་པའི་བླ་མ་གསལ་འདེབས་ཚུལ་དེ་ཚོ་ཞུ་གི་ཡོད། རྣམ་མཁྱེན་གཟུགས་ཀྱི་སངས་རྒྱས་ཉག་གཅིག་ངོས། དེ་དག་ཐམས་ཅད་ཀྱང་ཐུགས་ཀྱི་དགོངས་པ་ཆོས་ཀྱི་དབྱིངས་སུ་མཉམ་ཟེར་དུས་ཡོངས་རྫོགས་དེ་ལ་རྟོགས་པ་ལ་མཐོ་དམན་དང་དེ་ནས་ཐུགས་རྗེ་ལ་ཆེ་ཆུང་འདྲ་བ་དེ་འདྲ་མེད་པ་གི། བདག་ཉིད་ཅན་གྱི་གསར་དུ་རྟོགས་དགོས་ཀྱི་ཡོད་ས་རེད། ཐུགས་ཀྱི་དགོངས་པ་ཆོས་ཀྱི་དབྱིངས་སུ་མཉམ། རྣམ་པ་གང་འདུལ་དེ་རྣམས་སོ་སོར་བསྡོམས་ཟེར་དུས་རྣམ་པ་གང་འདུལ་ལ་དེ་ནས་ད་ལྟ་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་། ཐབས་མཁས་གང་འདུལ་སོ་སོའི་སྐུར་སྟོན་པ་ཟེར་གྱི་འདྲ་བོ། རྣམ་པ་གང་འདུལ་དེ་རྣམས་སོ་སོར་བསྡོམས་རེད། བདག་ཉིད་འདི་ཕྱི་བར་དོ་ཚེ་རབས་ཀུན། སྐྱབས་གནས་ཁྱེད་གཞན་ལས་གཞན་མ་མཆིས་པས། ད་འདི་དང་ཕྱི་མ་དེ་ནི་བར་དོ་ཚེ་རབས་ཐམས་ཅད་དུ་སྐྱབས་གནས་ཁྱེད་རྣམ་པ་ལས་གཞན་དུ་གྱུར་པ་མ་མཆིས་པས། མོས་གུས་གདུང་ཤུགས་དྲག་པོས་གསོལ་བ་འདེབས་པ་ལགས་ན། ཐུགས་རྗེས་སྐྱོབ་ལ་བདག་ལ་བྱིན་གྱིས་བརླབས་ནས་དངོས་གྲུབ་དམ་པ་བླ་མེད་མཆོག་དངོས་གྲུབ་དམ་པ་སྩལ་བར་མཛད་དུ་གསོལ། ད་དེ་ཡང་ཞུ་ཟེར། དེ་ཞུ། དེའི་གཞུག་ལ་ད་འདི་ལ་གསོལ་འདེབས་དངོས་ལ་བསྡུས་པ་དང་རྒྱས་པ་རྣམ་པ་གཉིས་གསུང་རྒྱུ་གི། ད་དང་པོ་དེ་བསྡུས་པ་རེད། རྒྱས་པ་དེ་འོག་གི་ད་ལྟ་ན་མོ་མ་ཧཱ་མུ་དྲ་ཡ་ཟེར་རྒྱུ་གི་བླ་རིམ་དེ་རེད། དེ་ཡིན་དུས་ད་བསྡུས་པའི་དབང་དུ་བཏང་པ་ཡིན་ན། དེ་ནི་རིགས་རྒྱུད་དབང་ཕྱུག་རྡོ་རྗེ་འཆང་གཏེར་སྟོན་ཡ་ཤ་བྷ་དྲ་ཆོས་ཀྱི་བློ་གྲོས་ཐོས་པ་བདག་སྙིང་པོའི་དོན་རྟོགས་སུ་དགེ་སློང་ཚོགས་བརྒྱད་ཕག་གྲུ་པ་ཟེར་དུས་ད་ཆོས་ཀྱི་རྡོ་རྗེ་འཆང་ཆེན། དེ་ནས་ད་ལྟ་ཏེ་ལོ་པ་ནཱ་རོ་པ་མར་པ་ཆོས་ཀྱི་བློ་གྲོས། དེ་ནས་མི་ལ་བཞད་པ་རྡོ་རྗེ། དེ་ནས་ད་ལྟ་ང་རང་ཚོ་དྭགས་པོ་ཟླ་བ་གཞོན་ནུ། དེ་ནས་ཕག་མོ་གྲུ་པ། གླིང་རས་དང་རྒྱ་རས་ལ་སོགས་པ་ད་དེ་བླ་བརྒྱུད་དེ་རེད། དེ་ཡིན་དུས་པདྨ་རྡོ་རྗེ་གཙང་པ་དབང་ལྡན་ཞིང་ནི་བདག་གི་སེང་གེ་ཤེས་རབ་སྤོས་བྱ་བ་13་ཀུན་དགའ་རྡོ་རྗེ་བློ་གྲོས་མཁྱེན་བརྩེ་ཐུགས་རྗེ་བདག་གི་དོན་བློ་མཆོག་ནམ་མཁའི་རྣལ་འབྱོར་པ་རྒྱལ་བའི་དབང་དུ་འབྲུག་པ་རྒྱལ་ཞེས་པ་ལ་སོགས་པ་ནས་བཟུང་སྟེ། དེ་ནི་མཐུ་སྟོབས་ཆོས་ཀྱི་རྒྱ་མཚོ་གི་མི་ཕམ་སངས་རྒྱས་བསྟན་གྱི་ཚུལ་དང་རྩ་བའི་བླ་མ་ཡི་བདག་གི་སྙིང་པོའི་དོན་མཐོང་གཙོ་བོར་ཟེར་དུས་ད་བླ་མ་བརྒྱུད་པ་གི་བླ་བརྒྱུད་དེ་ལ་གསོལ་བ་འདེབས་པ་ཚུལ་བསྡུས་པའི་སྒོ་ནས། དེ་ལྟར་བརྒྱུད་པའི་བླ་མར་གསོལ་བཏབ་པའི་མོས་གུས་མཐུ་དང་སྐྱོ་སྣང་བརྩེ་ཞེན་གྱིས་བདག་ལ་བྱིན་རླབས་ཆེད་དུ་ཡེ་ནས་མ་རིམ་པས་འོག་གི་རྩ་བའི་བླ་མར་འདུད་ཟེར། དེ་ལྟར་བརྒྱུད་པའི་བླ་མ་ལ་གསོལ་བ་བཏབ་པའི་མོས་གུས་མཐུ་ཡིས་སྐྱོ་སྣང་བརྩེ་བ་ཆེན་པོས་བདག་ལ་བྱིན་གྱིས་རློབ་པའི་ཆེད་དུ་ཡེ་ནས་མ་རིམ་པས་འོག་ཏུ་ཞུ་ནས་གསུངས་དུས་ཆོས་ཀྱི་རྡོ་རྗེ་འཆང་ཆེན་དེ་ཏེ་རོ་པ་ལ་ཐིམ། དེ་ནས་ད་ནཱ་རོ་པའི་མོས་གུས་ལ་བརྟེན་ནས་ཏེ་རོ་པ་ནཱ་རོ་པ་ལ་ཐིམ་པ་དང་མར་པ་ལོ་ཙཱའི་མོས་གུས་ལ་བརྟེན་ནས་དེ་ནས་ནཱ་རོ་པ་དེ་ད་ལྟ་མར་པ་ལ་ཐིམ་པ་ལ་སོགས་པ་ཡེ་ནས་མ་རིམ་པས་འོག་ཏུ་ཞུ་ནས་དེ་མཐར་ཐམས་ཅད་རྩ་བའི་བླ་མར་འདུས་པ་གི་བསམ་བློ་དེ་གཏོང་དགོས་རེད། དེ་ནས་དེ་ལྟ་བུ་རྩ་བའི་བླ་མར་འདུས་ཚར་བའི་གཞུག་ལོགས་ལ་ད་གསུམ་པ་རྩ་བའི་བླ་མར་གསོལ་བ་འདེབས་པ་ནི། རྗེ་རང་རིག་རྟོགས་པའི་རྣལ་འབྱོར་པ། ལམ་གང་ཞིག་དགའ་སྤྲོ་སྤོང་ལ་བདག་རང་དབང་ཤེས་པ། གསོལ་བ་འདེབས་ཕར་ཕྱིན་ལམ་ལྟ་བུ་བྱིན་གྱིས་རློབས་ཟེར་དུས་ད་འདི་ད་ལྟ་འདི་རང་རིག་རྟོགས་པའི་རྣལ་འབྱོར་པ་ཟེར་རྒྱུ་འདི་གི་གསོལ་འདེབས་དེ་ཨ་ནི་མར་གསུང་དགོས་རེད། ད་འདི་ཚོ་རེ་རེ་ག་འགྲེལ་པ་བརྒྱབ་བསྡད་པ་ཡིན་ན་འདི་ཡང་བལྟས་ཚེ་མང་པོ་ཞུ་རྒྱུ་ཡོད་ཀྱི་འདྲ་བོ་དེ་འདྲ་རེད་དེ། ད་འདི་ཚོ་ད་ག་ལེ་ག་ལེ་གནང་ན་ཀྱིན་གསོལ་བ་འདེབས་པ་ཡིན་དུས་ཁྱད་པར་ཡོད་ཀྱི་མ་རེད། འདི་མ་མ་མཁས་དབང་སངས་རྒྱས་རྡོ་རྗེ་གིས་རང་རིག་རྟོགས་པའི་རྣལ་འབྱོར་པ། ལམ་གང་ཞིག་དགའ་སྤྲོ་སྤོང་ལ་བདག་རང་དབང་ཤེས་པ། གསོལ་བ་འདེབས་ཕར་ཕྱིན་ལམ་ལྟ་བུ་བྱིན་གྱིས་རློབས་ཞེས་པ་ལ་སོགས་པ་འདི་ལ་ཡང་འགྲེལ་པ་དཔེ་འཆམ་པོ་དེ་འདྲ་ཡོད་རེད། དེས་ན་ད་གང་ལྟར་འདི་བླ་མ་ལ་གསོལ་བ་འདེབས་པ་ཡིན་དུས། རྗེ་གཞན་ཕན་མཛད་པའི་རྣལ་འབྱོར་ཁམས་གསུམ་འཁོར་བ་དང་བདག་འགྲོ་དོན་འགྲོ་གསོལ་བ་འདེབས་ཕར་ཕྱིན་ལམ་ལྟ་བུ་བྱིན་གྱིས་རློབས། དེ་ནས་རྗེ་རྒྱལ་བ་ཀུན་གྱི་འཕྲིན་ལས་པ། སྐྱོབ་འགྲན་ཟླ་བྲལ་བའི་རིན་པོ་ཆེ། ཕ་དྲིན་ཅན་བླ་མ་འགྲོ་བའི་བདག་མོས་པའི་བུ་ལ་གཞི་མ་བཅོས་ཉིད་ལམ་གང་ལ་རང་བཞིན་གྲུབ་དོན་གཉིས་མེད་ཟུང་འཇུག་ལམ་བདག་སེམས་ཉིད་ངོ་མཉམ་ཁོང་མ་དང་གདུལ་བྱའི་སྣང་ངོ་དང་སྐུ་གདུལ་བྱ་འདུལ་བྱེད་འདི་ཁོ་ན་ཞིང་འདི་ཡང་བཀའ་བརྒྱུད་ཞབས་བརྟན་གྱི་མིང་མ་མེད་ཀྱི་བདུད་རྩི་བརྟན་པར་ཤོག་ཟེར་གྱི་ད་ཡིད་པ་བརྟན་པར་བཞུགས་སུ་གསོལ་བ་དེ་རེད། ད་བསྡུས་པའི་དབང་དུ་བཏང་པ་ཡིན་ན། རྗེ་གཞན་ཕན་མཛད་པའི་རྣལ་འབྱོར་པ། ཁམས་གསུམ་འཁོར་བ་དོང་དུ་བདག་འགྲོ་དོན་འགྲུབ་པར་གསོལ་བ་འདེབས་ཕར་ཕྱིན་ལམ་ལྟ་བུ་བྱིན་གྱིས་རློབས་ཟེར་དེ་ནས་བར་དུ་གསུངས། དེ་ནས་དེའི་གི་མཇུག་ལ། དེ་ནས་ད་ལྟ་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་མི་ནུས་རང་ངོ་ཤེས་པ་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་ཟེར་རྒྱུ་གི་དེ་གྲངས་འདྲ་པོ་དེ་སོགས་ད་ཐུན་གཅིག་ལ་ག་ཚད་ཚད་ཀྱིས་གསོག་ཐུབ་ཀྱི་ཡོད་ན་སྟོང་ཕྲག་གསུང་གི་ཡོད་ན་རེད། 500་འདྲ་པོ་གསུང་གི་ཡོད་ན་དེ་གསུངས། དེའི་གཞུག་ལ་དེ་ནས་རྗེ་རྒྱལ་བ་ཀུན་གྱི་འཕྲིན་ལས་པ་ཟེར་གྱི་འདི་མར་གསུངས་ནས། དེ་འདྲའི་གསུངས་ན་འགྲིག་བསྡད་ཀྱི་ཡོད་ས་རེད། མིང་ངོ་མེད་ཀྱི་བདུད་རྩི་བརྟན་པར་ཤོག་ད་དེའི་གཞུག་ལ་སྐུ་ཡི་བྱིན་རླབས་ལུས་ལ་ཞུགས། སྒྱུ་འཕྲུལ་རྡོ་རྗེའི་སྐུ་ཐོབ་ཤོག་གསུང་གི་བྱིན་རླབས་ངག་ལ་ཞུགས། འཇམ་དབྱངས་ཆེན་པོ་འགྲུབ་པའི་ཐུགས་ཀྱི་བྱིན་རླབས་འཕོ་མེད་བདེ་བ་ཆེ་ཐོབ་ཤོག་ཟེར་རྒྱུ་དེ་དེ་བླ་མ་ལ་དབང་བཞི་ལེན་པ་དེ་རེད། ད་འདི་བསྡུས་པའི་ཚུལ་གྱིས་གསུངས་དུས་སྐུ་ཡི་བྱིན་རླབས་མ་ལུས་པ་ལུས་ལ་ཞུགས་ནས་སྒྱུ་འཕྲུལ་རྡོ་རྗེའི་སྐུ་ཐོབ་ཤོག་ཟེར་རྒྱུ་དེ་ད་ལྟ་དེ་ནས། བུམ་པའི་དབང་དང་། གསུང་གི་བྱིན་རླབས་ངག་ལ་ཞུགས། འཇམ་དབྱངས་ཆེན་པོ་འགྲུབ་གྱུར་ཅིག་གསུངས་དུས་ལ་གསང་བའི་དབང་དང་། ཐུགས་ཀྱི་བྱིན་རླབས་ཡིད་ལ་འཕོ་མེད་བདེ་བ་ཆེ་ཐོབ་ཤོག་ཟེར་ཏེ་ཤེས་རབ་ཡེ་ཤེས་ཀྱི་དབང་དང་། ཇི་ལྟར་ཁྱོད་ལ་ཆོས་བཤད་དང་། བདག་དང་གཉིས་མེད་གཅིག་གྱུར་ནས། ས་བཅུའི་མགོན་པོ་འགྲུབ་གྱུར་ཅིག་ཟེར་ཏེ་མཐར་བླ་མ་འོག་ཏུ་ཞུགས་ནས་རང་ཉིད་ལ་བསྟིམས་ནས་བླ་མའི་ཐུགས་དེ་དང་རང་གི་སེམས་གཉིས་དབྱེར་མེད་པ་དཔེར་ན་ཆུའི་ཐོག་ཏུ་ཆུ་བཞག་པ་ལྟ་བུ་གཉིས་མེད་དུ་གྱུར་ཅིག་བསམ་ནས་དེའི་ཐོག་ཏུ་མཉམ་པར་བཞག་པ་དེ་ཚིག་དབང་རིན་པོ་ཆེ་གསུངས་དུས་ལ་སྤྱིར་བཏང་གི་དབང་བཞི་པོ། དེ་བསྡུས་པའི་ཚུལ་གྱིས་གནང་ན་འདི་འདྲ་རེད། ཇི་ལྟར་ཁྱོད་ལ་ཆོས་བཤད་དང་། བདག་དང་གཉིས་མེད་གཅིག་གྱུར་ནས། ས་བཅུའི་མགོན་པོ་འགྲུབ་གྱུར་ཅིག་གསུངས། དེ་དེའི་གཞུག་ལ་ད་ལྟ་དགེ་བསྔོ་བ་འདྲ་པོ་དེ་འདྲ་རེད། ད་རྒྱས་པའི་དབང་དུ་བཏང་པ་ཡིན་ན་ད་སྤྱིར་བཏང་མང་ཆེ་ད་རྒྱས་པ་འདྲ་པོ་ནམ་རྒྱུན་ང་རང་ཚོ་ནང་དུ་ཞོགས་ཀས་འདྲ་པོ་ཡིན་ན་ཚར་རེ་རེ་རྒྱས་པ་དེ་ཡིན་གཅིག་མིན་གཅིག་གསུང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མགོ་ལ་ད་ལྟ་མོས་གུས་གདུང་ཤུགས་དྲག་པོས་གསོལ་བ་འདེབས། ཐུགས་རྗེས་སྐྱོབ་ལ་བྱིན་རླབས་དངོས་གྲུབ་སྩོལ། དེ་ནས་རིགས་རྒྱུད་དབང་ཕྱུག་རྡོ་རྗེ་འཛིན་ཟེར་ས་དེ་ནས་མཚམས་བཞག་ནས་དེ་ནས་ན་མོ་མ་ཧཱ་མུ་དྲ་ཡི་སྒོ་གསུམ་གྱི་འབྲས་བུ་སྨིན་པའི་ཞག་ཟེར་ད་འདི་ནས་མར་བླ་རིམ་མ་དང་ཆ་ཚང་གྱི་མར་སོང་། དེ་ཡིན་དུས་ས་སྐྱེ་སྟོང་དུ་མ་མ་གཅིག་པ་རེད། མགོ་དེ་དང་མཇུག་དེ་གཉིས་ཀ་ཁོ་རང་བསྡུས་པ་དང་རྒྱས་པ། ད་མགོ་ལ་ཡིན་ན་རིགས་རྒྱུད་དབང་ཕྱུག་རྡོ་རྗེ་འཛིན་ཏེ་གདུང་ཡག་ཤོས་བག་གྲོ་དེ་ཆོས་ཀྱི་བློ་གྲོས་ཐོས་པ་གི་བདག་སྙིང་པོའི་དོན་དུ་གཙོ་ཟེར་དེའི་ནང་བླ་མ་མང་པོ་གཅིག་གི་མཚན་འགྲོ་ཚར་བ་རེད། ད་འདི་ནས་བླ་མ་རེ་རེ་ལ་དེ་ཤོ་ལོ་ཀ་རེ་རེ་དང་དེའི་མཇུག་ལ་སེམས་ཉིད་ལྷན་སྐྱེས་ཀྱི་རང་ངོ་འཕྲོད་པ་དང་ལམ་གང་ཤར་དུ་སྤང་བླང་མེད་པར་སྣང་སྲིད་སྐུ་གསུམ་དུ་ཁྱབ་པར་བྱིན་གྱིས་རློབས་ཟེར་ནས་ད་རེ་རེ་གསུང་གི་ཡོད་རེད། དེ་ཡིན་དུས་རྒྱས་པ་དེ་འདྲ་རེད། དེ་ཡིན་དུས་ད་འདི་རྒྱས་པའི་ཚུལ་དང་པོ་གཅིག་སོང་། དེ་ནས་རྒྱས་པའི་གི་མཇུག་ལ་འོག་ལ་དེ་ལྟར་བརྒྱུད་པའི་བླ་མས་གསོལ་བཏབ་པའི་མོས་གུས་མཐུ་དང་སྐྱབས་གནས་བརྩེ་ཆེན་གྱིས། བདག་ལ་བྱིན་རླབས་ཆེད་དུ་ཡེ་ནས་མ་རིམ་པས་འོག་ཞུ་རྩ་བའི་བླ་མར་འདུད་ཟེར་ད་ལྟ་གོང་དུ་བཤད་པ་ལྟ་བུ་གཅིག་པ་ཡིན་དུས་ཐམས་ཅད་དེ་ནི་རྩ་བའི་བླ་མ་ལ་མར་བསྟིམ། དེ་ནས་རྩ་བའི་བླ་མ་ལ་གསོལ་བ་བཏབ་པ་ལ་ད་གོང་དུ་རྗེ་རང་རིག་རྟོགས་པའི་རྣལ་འབྱོར་པ་ཟེར་རྒྱུ་བསྡུས་པ་དེ་རེད། ད་འདི་ནས་མར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཆོས་རྗེ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ་ཞེས་པ་ནས་བཟུང་སྟེ་ད་རིམ་པས་མར་གསུངས་འགྲོ་དུས་ལ། མཇུག་གི་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་གསུངས་རྒྱུ། དེ་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཆོས་རྗེ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ་དེ་གསུངས། དེ་ནས་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཆོས་རྗེ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ་ཟེར་གྱི་ཡིན་དུས་ད་གསོག་རྒྱུ་དེ་གྲངས་འབུམ་ཕྲག་དེ་འདི་གསོག་དགོས་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཟེར་ད་འདི་ནས་ཀྱི་ཚིག་ཁོ་རང་ཚིག་མཚམས་དེ་རང་ལ་དེ་སངས་རྒྱས་ཀུན་འདུས་དེ་གའི་གྲངས་ཀ་འདྲ་པོ་དེ་གསོག། ད་དེ་ཐུན་གཅིག་གི་ནང་ལོགས་ལ་1500་དང་1500་འདྲ་བོ་ག་རེ་ཚེ་སོ་སོས་གསུང་ཐུབ་ཀྱི་ཡོད་ན་དེ་མཚམས་བཞག་ནས། དེ་ནས་བླ་མ་སྐུ་ཁམས་བཟང་པོར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་བརྟན་པར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས་ཟེར་རྒྱུ་དེ་གིས་ད་བརྟན་པར་བཞུགས་སུ་གསོལ་བ་རེད། གོང་གི་བསྡུས་པའི་ཚུལ་འདྲ་བོ་ཡིན་ན། རྗེ་རྒྱལ་བ་ཀུན་གྱི་འཕྲིན་ལས་པ། སྐྱོབ་འགྲན་ཟླ་བྲལ་བའི་རིན་པོ་ཆེ། ཕ་དྲིན་ཅན་བླ་མ་འགྲོ་བའི་མགོན། བདག་མོས་པའི་བུ་ལ་ཐུགས་རྗེས་གཟིགས་ཟེར་རྒྱུ་དེ་འདི་གཉིས་གཅིག་པ་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ལ་བཞི་པ་བརྟན་པར་བཞུགས་སུ་གསོལ་བ་རེད། ད་དེའི་མཇུག་ཏུ་ཨོཾ་ཨཱཿཧཱུྃ་ཧོ། མཚན་རྣམས་ཡོངས་རྫོགས་བླ་མའི་སྐུ། སྤྱི་བོ་ལུས་ཀྱི་ཐིག་ལེ་ལ། ཞུགས་ནས་བུམ་དབང་དགའ་བའི་སད་པའི་སྒྲིབ་པ་སྦྱང་དུ་གསོལ་ཟེར་རྒྱུ། ད་འདི་དབང་བཞི་ཞུ་རྒྱུ་དེ་རེད། དེ་ནི་མགོ་ལ་ཡིན་ན་ད་ལྟ། སྐུ་ཡི་བྱིན་རླབས་ལུས་ལ་ཞུགས། སྒྱུ་འཕྲུལ་རྡོ་རྗེ་སྐུ་རུ་གྱུར། གསུང་གི་བྱིན་རླབས་ངག་ལ་ཞུགས། འཇམ་དབྱངས་ཆེན་པོའི་སྒྲུབ་བརྒྱུད་ཅིང་། ཐུགས་ཀྱི་བྱིན་རླབས་ཡིད་ལ་ཞུགས། འཕོ་མེད་བདེ་བ་ཆེ་ཐོབ་ཤོག་ཟེར་རྒྱུ་དེ་དང་། ད་ལྟ་འདི་མཚན་རྣམས་ཡོངས་རྫོགས་བླ་མའི་སྐུ། སྤྱི་བོ་ལུས་ཀྱི་ཐིག་ལེ་ལ་ཟེར་རྒྱུ་དེ་ཚོ་གང་ག་ད་གཅིག་པ་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ལ། དེ་ནས་འདི་ད་ལྟ་བླ་མ་ལས་དབང་བཞི་ཞུ་བ་དེ་རེད། དེ་ཡིན་དུས་ལ་འདི་ཨོཾ་ཨཱཿཧཱུྃ་ཧོ། ད་འདི་སྤྱིར་བཏང་གི་མ་དབང་བཞི་ཞུ་རྒྱུ་དེ་ལ། དེ་ནས་དང་པོ་བླ་མའི་དཔྲལ་བ་དང་གཅིག་མགྲིན་པ་དང་གཉིས། སྙིང་ག་དང་གསུམ། ལྟེ་བ་དང་བཅས་ཏེ་གནས་བཞི་བྱས། དེ་ནས་གནས་བཞི་དེའི་ཐོག་ཏུ་ཡི་གེ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་ཧོ་ལྗང་གུ་དང་བཅས་ཏེ་རྣམ་པ་བཞི་བྱས། དེ་ལས་ཡི་གེ་རྣམ་པ་བཞི་པོ་དེ་ལས་དེ་ནས་འོད་ཟེར་དཀར་པོ་དང་འོད་ཟེར་དམར་པོ་དང་འོད་ཟེར་མཐིང་ག་དང་འོད་ཟེར་ལྗང་གུ་དང་བཅས་ཏེ་འོད་ཟེར་རྣམ་པ་བཞི་དེ་འཕྲོས། དེ་འཕྲོས་ནས་རང་གི་དཔྲལ་བ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་དང་བཅས་ཏེ་རང་གི་གནས་བཞི་ལ་ཐིམ། རང་གི་གནས་བཞི་ལ་ཐིམ་འགྲོ་དུས་དེ་ནས་དཔྲལ་བ་ལ་ད་ལྟ། ཡི་གེ་ཨོཾ་ཡིག་དཀར་པོ་དེ་འོད་ཟེར་འཕྲོས་ཡོང་དུས་བུམ་པའི་དབང་ཐོབ། དེ་ནས་གསང་བའི་དབང་ཐོབ། ཤེས་རབ་ཡེ་ཤེས་ཀྱི་དབང་དང་ཚིག་དབང་དུ་བྱས་ཏེ་དབང་བཞི་པོ་དེ་ཐོབ། དབང་བཞི་པོ་ཐོབ་ཀྱི་རྒྱུ་མཚན་དེ་ལ་བརྟེན། དབང་བཞི་པོ་ཐོབ་པ་དེ་ལ་བརྟེན་ནས་སད་པའི་སྒྲིབ་པ་དང་རྨི་ལམ་གྱི་སྒྲིབ་པ་དང་གཉིད་འཐུག་གི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་བཞི་དེ་སྦྱོང་། དེའི་རྣམ་པ་བཞི་པོ་སྦྱོང་བ་ལ་བརྟེན་ནས་དེ་ནས་ལམ་གྱི་གནས་སྐབས་སུ་བསྐྱེད་རིམ་སྒོམ་པ་ལ་དབང་བ་དང་། རྩ་རླུང་སྒོམ་པ་ལ་དབང་བ་དང་། འཕོ་གཉིས་ལམ་སྒོམ་པ་ལ་དབང་བ་དང་། བདེ་སྟོང་ཕྱག་རྒྱ་ཆེན་པོ་སྒོམ་པ་ལ་དབང་རྒྱུ་གི་དེའི་ས་ཐོབ། དེའི་གཞུག་ཏུ་དེ་ནས་འབྲས་བུ་སྤྲུལ་སྐུ་དང་འབྲས་བུ་ལོངས་སྐུ་དང་འབྲས་བུ་ཆོས་སྐུ་དང་འབྲས་བུ་ངོ་བོ་ཉིད་ཀྱི་སྐུ་སྟེ་སྐུ་བཞིའི་གོ་འཕང་མངོན་དུ་གྱུར་པ་བསམ་རྒྱུ་དེ། ད་སྤྱིར་བཏང་གི་ང་རང་ཚོ་དབང་བཞི་ལེན་པ་ཟེར་རྒྱུ་གི་དེ་འདྲ་རེད། དེ་འདྲ་ཡིན་དུས་ལ་ད་མང་ཆེ་དེ་གི་ད་ལྟ་ངས་གོང་དུ་ཞུས་མ་ཐག་པ་འདྲ་བོ་དེ་འདྲ་ཡིན་དུས། དེ་ནས་རང་གི་ད་བླ་མ་དེ་ཉིད་ད་དོན་དུ་གོང་གི་ཕྱག་ཆེན་བརྒྱུད་པའི་བླ་མ་ཐམས་ཅད་ཡས་ནས་མར་ཞུ་སྟེ་རྩ་བའི་བླ་མ་ལ་ཐིམ་ནས་རྩ་བའི་བླ་མ་གཅིག་པོ་ད་ལྟ་ས་ཐོབ་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་རྩ་བའི་བླ་མ་དེའི་དཔྲལ་བ་ནས་དེ་ནས་ཨོཾ་ཡིག་དེ་ལས་ཨོཾ་ཡིག་དཀར་པོ་དེ་ལས་འོད་ཟེར་དཀར་པོ་འཕྲོས་རང་གི་དཔྲལ་བ་ལ་ཐིམ་ཟེར་རྒྱུ་འདྲ་བོ། ད་དེ་འདྲ་བྱས་ནས་དམིགས་པ་དེ་གསལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལ་ད་འོད་ཟེར་དཀར་པོ་དེ་འཕྲོས་རང་གི་དཔྲལ་བ་ལ་ཐིམ་འགྲོ་དུས་ལ། ལུས་ཀྱི་སྒོ་ནས་བསགས་པའི་གི་དཔེར་ན་ལས། ད་སྲོག་གཅོད་པ་མ་བྱིན་ལེན་པ་འདོད་པས་ལོག་པར་གཡེམ་པ་ཟེར་རྒྱུ་གི་དེ་གསུམ་དང་། དེ་བཞིན་དུ་ལུས་སྐྱེད་པར་བྱེད་པ་ལ། དེ་ནི་གཙོ་བོ་དེ་རྩ་རེད་དུས་ལ། དེ་ནི་རྩ་ཡི་སྒྲིབ་པ་དེ་བྱུང་སྟེ་བསམ་རྒྱུ་འདྲ་བོ། དེ་འདྲའི་དམིགས་པ་བཟོ་རྒྱུ་དེ་དང་། དེ་བཞིན་དུ་མགྲིན་པ་ལས་ཡི་གེ་ཨཱཿ་ཡིག་དམར་པོ་དེ་ལ་འོད་ཟེར་འཕྲོས་རང་གི་ད་མགྲིན་པ་ལ་ཐིམ། དེའི་ཐིམ་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་རང་གི་ངག་སྒོ་ནས་བསགས་པའི་གི། དེ་ནས་རྫུན་ཕྲ་མ། ཚིག་རྩུབ་ངག་འཁྱལ་དང་བཅས་ཏེ་རྣམ་པ་བཞི་པོ་དེ་དང་། དེ་ནས་ད་ལྟ་ང་རང་ཚོ་འདི་རླུང་གི་སྒྲིབ་པ་ཐམས་ཅད་དག་སྟེ་བསམ་རྒྱུ་དང་། དེ་ནས་བླ་མའི་ཐུགས་ཀ་ནས་འོད་ཟེར་སྔོན་པོ་འཕྲོས་རང་གི་སྙིང་ག་ལ་ཐིམ་པའི་གི་ཚེ་ན། དེ་ནས་ཡིད་ཀྱི་སྒོ་ནས་བསགས་པའི་གི་ལས་ཟེར་རྒྱུ་དཔེར་ན་བརྣབ་སེམས་གནོད་སེམས་ལོག་ལྟ་དང་བཅས་ཏེ་རྣམ་པ་གསུམ་པོ་དེ་དང་། དེ་བཞིན་དུ་དེ་ནས་ད་ལྟ་ང་རང་ཚོ་འདི་ཐིག་ལེ་དང་བཅས་ཏེ་ད་དང་པོ་མགོ་ལ་ད་ལྟ་འདི་གི་ལུས་སྐྱེད་པར་བྱེད་པ་ལ་རྩ་ཡི་སྒྲིབ་པ། དེ་བཞིན་དུ་ངག་སྐྱེད་པར་བྱེད་པ་ལ་རླུང་གི་སྒྲིབ་པ། ཡིད་སྐྱེད་པར་བྱེད་པ་ལ་ཐིག་ལེ་ཟེར་གྱི་འདུག་ལ། དེ་ལྟ་བུ་གི་ད་དེ་ཚོ་ཐམས་ཅད་དག་སྟེ་བསམ་རྒྱུ་གཅིག་དང་། དེ་ནས་ལྟེ་བ་ལས་ཡི་གེ་ཧཱུྃ་ཡིག་ལྗང་ཁུ་དེ་ལ་འོད་ཟེར་འཕྲོས་དུས། དེ་ནས་སྒོ་གསུམ་གྱིས་བསགས་པའི་གི་སྡུག་བསྔལ་སྡིག་སྒྲིབ་ཉེས་ལྟུང་མ་ལུས་པ་ཐམས་ཅད་དག་སྟེ། དེ་ནས་བྱང་ཞིང་དག་སྟེ་བསམ་རྒྱུ་གི་ད་དམིགས་པ་འདྲ་བོ་དེ་འདྲའི་དགོས་རྒྱུ་དེ་མང་ཆེ་དེ་ལ་དེ་འདྲ་རེད། དེ་འདྲ་ཡིན་དུས་ལ་ད་ལྟ་སྐབས་དེ་ལ་དེ་འདྲའི་གནང་ན་འགྲིག་རྒྱུ་རེད། ཡིན་ན་ད་ད་ལྟ་འདི་ཨོཾ་ཨཱཿཧཱུྃ་ཧོ་མཚན་རྣམས་ཡོངས་རྫོགས་བླ་མའི་སྐུ། སྤྱི་བོ་ལུས་ཀྱི་ཐིག་ལེ་ལ། ད་འདི་ནས་ཡང་མར་འགྲེལ་པ་འདྲ་བོ་བརྒྱབ་པ་ཡིན་ན་འདི་ཏོག་ཙམ་ལས་སླ་བོ་འདྲ་བོ་མེད་མཁན་འདྲ་ཅིག་རེད་དེ་འདུག་དེ་ཡིན་ན་ད་ཨོཾ་ཨཱཿཧཱུྃ་ཧོ་མཚན་རྣམས་ཡོངས་རྫོགས་བླ་མའི་སྐུ། སྤྱི་བོ་ལུས་ཀྱི་ཐིག་ལེ་ལ། ཞུགས་ནས་བུམ་དབང་དགའ་བའི་གི་སད་པའི་སྒྲིབ་པ་སྦྱང་དུ་གསོལ་ཟེར་དུས། མཚན་རྣམས་ཡོངས་རྫོགས་གསུང་རྒྱུ་དེ་ཅི་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། མཚན་དཔེ་ཡོངས་སུ་རྫོགས་པའི་གི་དེ་ནས་བླ་མའི་གི་སྐུ་གི་དཔྲལ་བ་དེ་ལས་ཟེར། སྤྱི་བོ་ལུས་ཀྱི་ཐིག་ལེ་ལ། ཞུགས་ནས་བུམ་དབང་དགའ་བའི་ཆུས་ཟེར་དུས། བྱིན་རླབས་དེ་ཉིད་ཡི་གེ་ཨོཾ་ཡིག་དཀར་པོའི་རྣམ་པར་འཕྲོས་ཏེ། རང་གི་སྤྱི་བོ་ན་ཐ་མལ་པའི་ལུས་བསྐྱེད་པའི་གི་རྩ་བར་ཞུགས་པའི་ཐིག་ལེ་ཡོད་པ་དེ་ལ་གཉིས་སུ་མེད་པར་ཞུགས་ཤིང་བྱིན་གྱིས་བརླབས་ནས། དེ་ནས་དབང་བཞིའི་ནང་ནས་ཟེར། ད་དབང་བཞི་དེ་བུམ་དབང་དང་གསང་དབང་ཤེས་རབ་ཡེ་ཤེས་ཀྱི་དབང་དང་ཚིག་དབང་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས་དབང་བཞིའི་ནང་ནས་བུམ་པའི་དབང་ཐོབ། དེ་ནས་དགའ་བ་བཞི་གསུངས་དུས་དགའ་བ་དང་མཆོག་དགའ་དང་ཁྱད་པར་གྱི་དགའ་བ་དང་ལྷན་སྐྱེས་ཀྱི་དགའ་བ་དང་བཅས་ཏེ་དགའ་བ་བཞི་ཡོད་ཀྱི་ནང་གི་དགའ་བ་བཞི་གི་ནང་གི་དེ་ནས་དང་པོར་གྱུར་པ་དགའ་བའི་ཡེ་ཤེས་དེ་ལ་བཞག་གི་ཡོད་རེད། དགའ་བའི་ཡེ་ཤེས་དེ་མངོན་དུ་གྱུར་འགྲོ་རྒྱུ་དེ་ལ་གཞུག་ནས་བུམ་དབང་དགའ་བའི་ཆུས་གསུང་རྒྱུ། ཆུ་དེ་ཅི་རེད་ཟེར་ལབ་ན། དེ་ལྟ་བུ་དགའ་བའི་ཡེ་ཤེས་དེ་དཔེ་དེ་ཆུའི་གཟུགས་སུ་བཀོད་བཞག་པ་རེད། ཆུའི་གཟུགས་སུ་བཀོད་པ་དེས་དེ་ནས་སད་པའི་སྒྲིབ་པ་སྦྱང་དུ་གསོལ་ཟེར། སྒྲིབ་པ་བཞིའི་ནང་ནས་སད་པའི་སྒྲིབ་པ་དང་། རྨི་ལམ་གྱི་སྒྲིབ་པ་དང་གཉིད་འཐུག་གི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་རྣམ་པ་བཞི་ཡོད་པའི་ནང་ནས་སྒྲིབ་པ་བཞིའི་ནང་ནས་སད་པའི་སྒྲིབ་པ་དེ་ཉིད་དེ་ནས་དག་ནས། དེ་ནས་ད་ལྟ་སད་པའི་སྒྲིབ་པ་དེ་དག་ནས། དེ་ནས་རང་གི་ཁོ་རང་གནས་ལུགས་ཀྱིས་མཁྱེན་པ་ཡིན་པ་དེ་དེ་ནས་རང་ལ་ཚུར་སྨིན་པར་མཛད་དུ་གསོལ་གསུངས་དེ་གསུང་གི་ཡོད་རེད། ད་སད་པའི་སྒྲིབ་པ་ཟེར་གྱི་ཅིག་གོ་གི་ཡོད་རེད་ཟེར་ལ། ད་ལྟ་ང་རང་ཚོ་གཉིད་སད་བསྡད་པའི་གནས་སྐབས་དེ་རེད། གཉིད་སད་པའི་གནས་སྐབས་སུ་ང་རང་ཚོ་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས་རྒྱུ་དེ། མིག་གིས་གཟུགས་མཐོང་རྒྱུ་དེ་ཡང་གཟུགས་རང་ག་མ་ཅིག་མཐོང་བསྡད་ཀྱི་ཡོད་རེད། རྣ་བས་སྒྲ་གོ་རྒྱུ་དེ་ཡང་རང་ག་མ་ཅིག་གོ་བསྡད་ཀྱི་ཡོད་རེད། དཔེར་ན་ས་ལ་ས་མཐོང་གི་ཡོད་རེད། ཆུ་ལ་ཆུ་མཐོང་གི་ཡོད་རེད། མེ་ལ་མེ་མཐོང་གི་ཡོད་རེད་མ་གཏོགས་ས་སངས་རྒྱས་སྤྱན་མ་མཐོང་གི་ཡོད་མ་རེད། ཆུ་མ་མ་གི་མཐོང་ཐུབ་ཀྱི་ཡོད་མ་རེད། མེ་གོས་དཀར་མོ་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ལ་ད་དེ་ལྟ་བུ་གི་དེ་ནས་སྣང་སྲིད་རྣམ་པར་དག་པ་དེ་མ་ཤེས་ནས། དེ་ནས་རང་ཉིད་ཀྱི་དཔེར་ན་ད་ལྟ་དངོས་པོ་བདེན་ཞེན་དུ་སྐྱེས་པའི་སྒོ་ནས་སྣང་བསྡད་རྒྱུ་དེ་གིས་སྣང་སྲིད་རྣམ་དག་སྒྱུ་འཕྲུལ་དྲ་བ་སྤྲུལ་པ་སྐུ་ཡི་རང་བཞིན་དེ་ལ་སྒྲིབ་འགྲོ་གི་ཡོད་རེད། དེ་ནས་སྤྲུལ་པ་སྐུ་ཡི་རང་བཞིན་ཡིན་པ་དེ་སྒྲིབ་འགྲོ་གི་ཡོད་དུས་ལ། དེ་ནས་སད་པའི་སྒྲིབ་པ་སྦྱང་དུ་གསོལ་གསུངས་དུས་ད་དོན་དུ་གོ་རྒྱུ་དེ་དེ་རེད། སད་པའི་སྒྲིབ་པ་སྦྱང་དུ་གསོལ་གསུངས་དུས་ད་ཁོ་རང་འགྲེལ་པ་འདྲ་པོ་རྒྱག་པ་ཡིན་ན་གཞུག་ནས་བུམ་དབང་དགའ་བའི་ཆུས་སད་པའི་སྒྲིབ་པ་སྦྱང་དུ་གསོལ་ཟེར། ད་དོན་དུ་ང་རང་ཚོ་རྣམ་ཤེས་ཚོགས་དྲུག་ཟེར་དུས་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ་དེ་བྱས་ཏེ་རྣམ་ཤེས་ཚོགས་དྲུག་གི་ནང་ལོགས་ལ་ད་ལྟ་སྣང་བསྡད་རྒྱུ་དེ་ཡང་རང་ག་མ་ཅིག་སྣང་བསྡད་རྒྱུ་རེད་མ་གཏོགས་པ་གི་སྣང་སྲིད་རྣམ་པར་དག་པ་སྒྱུ་འཕྲུལ་སྤྲུལ་པ་སྐུའི་རང་བཞིན་ཡིན་པ་སྣང་མ་ཐུབ་པ་རེད། དེ་ཡིན་དུས་དེ་ཡང་སད་པའི་སྒྲིབ་པ་གསུང་གི་ཡོད་རེད། དེ་ཡིན་དུས་དེ་ལྟ་བུའི་སད་པའི་སྒྲིབ་པ་དེ་སྦྱངས་ཏེ། དེ་ནི་རང་གི་ཇི་སྲིད་པོ་གནས་ལུགས་འདྲ་བོ་ཇི་ལྟ་བ་དེ་མཐོང་བར་མཛད་དུ་གསོལ་ཟེར་རྒྱུ་དེའི་དོན་རེད། དེ་ཡིན་དུས་དེ་དགག་ཕྱོགས་ནས་བཤད་བཞག་པ་རེད། ད་སྒྲུབ་ཕྱོགས་ནས་བཤད་པ་ཡིན་ན། ཨོ་ཡེ། ག་ན་འགྲོ་ཡིན། ཨོ་ཡེ། དེ་ནི་དེ་བྱེད་དེ་ནི་ཁྱོད་སྡོད་ཤོག་དེ་ཡིན་དུས་གཞུག་ནས་བུམ་དབང་དགའ་བའི་ཆུས་སད་པའི་སྒྲིབ་པ་སྦྱང་དུ་གསོལ་ཟེར་དུས་ད་སད་པའི་སྒྲིབ་པ་ཟེར་རྒྱུ་དེ་རེད། དེ་ཡིན་དུས་ད་དགག་ཕྱོགས་ནས་བཤད་པ་ཡིན་ན་དེ་འདྲ་རེད། སྒྲུབ་ཕྱོགས་ནས་བཤད་པ་ཡིན་ན་ག་རེ་ཟེར་ལབ་པ་ཡིན་ན། ད་དེ་ལྟ་བུ་གི་བུམ་པའི་དབང་དུ་ཐོབ་པ་ལ་བརྟེན་ནས་ལམ་དུས་སུ་བསྐྱེད་རིམ་བསྒོམ་པ་ལ་དབང་ཐོབ། འབྲས་བུའི་དུས་སུ་བླ་མ་སྤྲུལ་པའི་སྐུ་འགྲུབ་པའི་སྐལ་བ་ཁྱད་པར་དུ་མགྱོགས་པར་བྱིན་གྱིས་བརླབ་ཏུ་གསོལ་གསུངས་ཀྱི་དེའི་དོན་དག་དེ་རེད། མཚན་རྣམས་ཡོངས་རྫོགས་བླ་མའི་སྐུ། སྤྱི་བོ་ལས་ཀྱི་ཐིག་ལེ་ལ། ཞུགས་ནས་བུམ་དབང་དགའ་བའི་ཆུས། སད་པའི་སྒྲིབ་པ་སྦྱང་དུ་གསོལ། ལོངས་སྤྱོད་རྫོགས་པ་ཀུན་གྱི་སྐུ། མགྲིན་པ་ངག་གི་ཐིག་ལེ་ལ། ཞུགས་ནས་གསང་བ་མཆོག་དགེ་མའི། རྨི་ལམ་བར་ཆད་བསལ་དུ་གསོལ་གསུངས་ཏེ། ལོངས་སྤྱོད་རྫོགས་པ་ཀུན་གྱི་ཟེར། ད་ལོངས་སྤྱོད་རྫོགས་པ་ཟེར་དེ་ཅི་རེད་ཟེར་ན། ཆོས་ཕུང་84000་སོགས་ཀྱི་ཆོས་ལ་རྫོགས་པར་ལོངས་སྤྱོད་པས་ན་ལོངས་སྤྱོད་རྫོགས་པ་གསུངས་ཡོད། དེའི་གསུང་རྡོ་རྗེ་གཞོམ་དུ་མེད་པའི་སྒྲ་སྐད་ཐམས་ཅད་འཆར་བའི་གི་བླ་མའི་གསུང་གི་བྱིན་རླབས་དེ་ཡི་གེ་ཨ་ཡིག་དམར་པོའི་རྣམ་པར་འཕྲོས་ཏེ། རང་གི་མགྲིན་པར་གནས་པའི་ངག་གི་ཐིག་ལེ་དང་རོ་གཅིག་ཏུ་ཞུགས་ཤིང་བྱིན་གྱིས་བརླབས་ནས། དེ་ནས་དབང་བཞིའི་ནང་ནས་གསང་བའི་དབང་ཐོབ། དགའ་བ་བཞིའི་ནང་ནས་མཆོག་གི་ཡེ་ཤེས་དེ་མངོན་དུ་གྱུར་ནས། ད་མཆོག་གི་ཡེ་ཤེས་དེ་མེ་ལྕེ་གི་གཟུགས་སུ་བཀོད་བཞག་པ་རེད། མེ་ལྕེའི་གཟུགས་སུ་བཀོད་པ་དེས་སྒྲིབ་པ་གཉིས་ཀྱི་ནང་ནས་མི་ཤེས་པའི་སྒྲིབ་པ། ད་ལྟ་འདི་འདྲ་ཟེར། སྒྲིབ་པ་བཞིའི་ནང་ནས་རྨི་ལམ་གྱི་སྒྲིབ་པ། དེའི་རྨི་ལམ་གྱི་སྒྲིབ་པ་ཟེར་དུས་ད་རྨི་ལམ་དེ་ག་དུས་དམིགས་ཀྱི་ཡོད་རེད་ཟེར་ན། རྨི་ལམ་དེ་གཉིད་སད་པའི་དུས་སུ་དམིགས་ཀྱི་ཡོད་རེད་མ་གཏོགས་གཉིད་འཐུག་གི་གནས་སྐབས་སུ་རྨི་ལམ་དེ་དམིགས་ཀྱི་ཡོད་མ་རེད། དེ་ཡིན་དུས་གཉིད་སད་པའི་དུས་སུ་ད་རྨི་ལམ་དེ་ཤར་ཡོང་དུས་རྨི་ལམ་དེ་ག་རེ་ལ་བརྟེན་ནས་ཤར་གྱི་ཡོད་རེད་ཟེར་ལབ་ན། རྨི་ལམ་དེ་རླུང་དང་སེམས་གཉིས་ལ་བརྟེན་ནས་ཤར་ཡོང་གི་ཡོད་རེད། རླུང་དང་སེམས་གཉིས་ལ་བརྟེན་ནས་ཤར་ཡོང་རྒྱུ་གི་རྨི་ལམ་གྱི་སྣང་བ་དེ་ད་ཕྱི་རོལ་དུ་ཞེན་ནས། དེའི་གནས་སྐབས་སུ་དཔེར་ན་རྨི་ལམ་རྨིས་འདུག་དུས་ལ་དེ་ཕྱི་རོལ་གྱི་རྣམ་པ་ཅིག་རེད་མ་གཏོགས་པ་རང་གི་རང་སྣང་ཡིན་པ་དེ་དེ་དུས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཕྱི་རོལ་དུ་ཞེན་ནས་རང་སྣང་ལོངས་སྤྱོད་རྫོགས་སྐུའི་རང་བཞིན་ཡིན་མ་ཤེས་པ་སྒྲིབ་པ་དེ་ལ་ད་རྨི་ལམ་གྱི་སྒྲིབ་པ་ཟེར་གྱི་ཡོད་རེད། དེ་ལྟ་བུའི་རྨི་ལམ་གྱི་སྒྲིབ་པ་བག་ཆགས་དང་བཅས་པ་དེ་དེ་ནི་སད་པ་ལ་ད་ལྟ་དཔེ་དེ་མཆོག་གི་ཡེ་ཤེས་དེ་མེ་ལ་དཔེ་བཞག་བཞག་པ། ལོངས་སྤྱོད་རྫོགས་པ་ཀུན་གྱི་སྐུ། མགྲིན་པ་ངག་གི་ཐིག་ལེ་ལ། ཞུགས་ནས་གསང་བ་མཆོག་གི་རྨི་ལམ་བག་ཆགས་བསལ་དུ་གསོལ་གསུངས་རྒྱུ་དེ་རེད། ད་དེ་དགག་ཕྱོགས་ནས་བཤད་པ། སྒྲུབ་ཕྱོགས་ནས་བཤད་པ་ཡིན་ན། ལམ་དུས་སུ་རྩ་རླུང་བསྒོམ་པ་ལ་དབང་ཐོབ་པ་དང་། འབྲས་བུའི་དུས་སུ་བླ་མ་ལོངས་སྤྱོད་རྫོགས་སྐུ་འགྲུབ་པའི་སྐལ་བ་ཁྱད་པར་ཅན་མགྱོགས་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་པའི་དོན་དེ་རེད། དཔལ་ལྡན་བླ་མ་ཆོས་ཀྱི་སྐུ། སྙིང་ག་ཡིད་ཀྱི་ཐིག་ལེ་ལ། ཞུགས་ནས་ཤེས་རབ་ཡེ་ཤེས་གཉིད་སྟུག་མུན་པ་བསལ་དུ་གསོལ་གསུངས་དུས། ད་དཔལ་ལྡན་བླ་མ་ཆོས་ཀྱི་སྐུ་ཞེས་པ་ནི་ཆོས་ཐམས་ཅད་ལ་ཁྱབ་པར་བཞུགས་པའི་གི་ཡེ་ཤེས། དེ་ག་རེ་ཟེར་ལབ་ན། ཕྱག་རྒྱ་ཆེན་པོ་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ཅན་ཡིན་དུས་བླ་མའི་ཐུགས་ཀྱི་བྱིན་རླབས་དེ། དེ་ནས་ཡི་གེ་ཧཱུྃ་ཡིག་སྔོན་པོའི་རྣམ་པར་འཕྲོས་ནས། དེ་ནས་རང་གི་སྙིང་གར་གནས་པའི་སེམས་མི་ཤིགས་པའི་ཐིག་ལེ་དེ་དང་རོ་གཅིག་ཏུ་ཞུགས་ནས་བྱིན་གྱིས་བརླབས་པས། ད་དབང་བཞི་གི་ནང་ནས་ཤེས་རབ་ཡེ་ཤེས་ཀྱི་དབང་དུ་ཐོབ་འགྲོ་གི་ཡོད་རེད། དགའ་བ་བཞི་གི་ནང་ནས་དེ་ནས་ཆོས་སྐུའི་ཡེ་ཤེས་ཉི་མ་ལྟ་བུ་དེ་རང་གི་མངོན་དུ་གྱུར་ནས། སྒྲིབ་པ་བཞིའི་ནང་ནས་གཉིད་འཐུག་གི་ཚེ་ན། ད་གཉིད་འཐུག་གི་སྒྲིབ་པ་དེ་སྦྱོང་དགོས་པས། གཉིད་འཐུག་པའི་ཚེ་ན་སེམས་དང་སེམས་བྱུང་གི་རྒྱུ་བ་མ་ལུས་པ་ཐམས་ཅད་ཁོ་རང་ལོག་འགྲོ་གི་ཡོད་རེད། རྒྱུ་བ་དེ་ལོག་ནས་ཅི་ཡང་དྲན་དུ་མེད་པ་གི་མུན་པ་ལྟ་བུ་དེ། ཨེ་ནི་མཆོག་གི་ཆོས་སྐུའི་ཡེ་ཤེས་ཉི་མ་ལྟ་བུ་དེ། དེ་ནས་བསལ་ནས་མི་རྟོག་ཆོས་སྐུའི་རང་བཞིན་གྱི། ད་ལྟ་མི་རྟོག་པ་ཆོས་སྐུའི་རང་བཞིན་དེ་ལ་སྒྲིབ་པའི་གི་མུན་པ་དེ་སྦྱོང་བར་མཛད་དུ་གསོལ་ཟེར་གྱི། སྙིང་ག་ཡི་ཐིག་ལེ་ཞུགས་ནས་ཤེས་རབ་ཡེ་ཤེས་ཉིད་གཉིད་འཐུག་མུན་པ་བསལ་དུ་གསོལ་གསུངས་དུས་དེ་དགག་ཕྱོགས་ནས་བཤད་པ་རེད། སྒྲུབ་ཕྱོགས་ནས་བཤད་པ་ཡིན་ན། ཨེ་ནི་ལམ་དུས་སུ་ལས་དང་ཡེ་ཤེས་ཀྱི་ཕྱག་རྒྱ། ཕྱག་རྒྱའི་ལམ་དེ་བསྒོམ་པ་ལ་དབང་དང་། འབྲས་བུ་ཐུགས་རྡོ་རྗེ་ཆོས་སྐུ་འགྲུབ་པའི་སྐལ་བ་ཅན་དུ་བྱས་པ་ཡིན་ནོ་གསུངས་འདུག་དེ་རེད། ད་མགོན་པོ་ལྷན་ཅིག་སྐྱེས་པའི་སྐུ་ལྟེ་བ་ཡེ་ཤེས་ཐིག་ལེ་ལ་ཞུགས་ནས་བཞི་པའི་དབང་བསྐུར་བས་འཕོ་མེད་ཐོབ་པར་བྱིན་གྱིས་རློབས་གསུངས་འདུག་ད་མགོན་པོ་ལྷན་ཅིག་སྐྱེས་པ་ཟེར་རྒྱུ་ཅི་རེད་ཟེར། མགོན་པོ་ཟེར་རྒྱུ་དེ་ད་གཙོ་བོའམ་རབ་དང་མཆོག་ཏུ་གྱུར་པའི་བདག་ཉིད་ཅན་དེ་རེད། དེ་གང་ཡིན་ཞེ་ན། ལྷན་སྐྱེས་བདེ་བ་ཆེན་པོའི་སྐུའམ་ངོ་བོ་ཉིད་ཀྱི་སྐུ་དེ་རེད། དེ་ལྟ་བུའི་ལྷན་སྐྱེས་བདེ་བ་ཆེན་པོའམ་བླ་མའི་ངོ་བོ་ཉིད་ཀྱི་སྐུ་ཡི་བྱིན་རླབས་དེ། ཡི་གེ་ཧཱུྃ་ཡིག་ལྗང་གུའི་རྣམ་པར་འཕྲོས་ཏེ། བདག་གི་ལྟེ་བར་ཡེ་ཤེས་ཀྱི་ཐིག་ལེ་དེ་དང་རོ་གཅིག་ཏུ་ཞུགས་ཤིང་བྱིན་གྱིས་བརླབས་ཏེ། དེ་ནི་དབང་བཞིའི་ནང་ནས་དེ་ནི་ཚིག་དབང་རིན་པོ་ཆེ་དེ་ཐོབ། དགའ་བ་བཞིའི་ནང་ནས་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་མངོན་དུ་གྱུར་དུས། ད་དེ་གི་གསལ་རྒྱུ་དེ་ག་རེ་གསལ་གྱི་ཡོད་རེད་ཟེར་ལབ་ན། ཕོ་མོ་སྙོམས་འཇུག་གི་ཚེ་ན་རགས་པའི་བྱུང་ཚོར་མཐའ་དག་བདེ་བ་དེ་གི་རོས་བཅོམ་ནས་གནས་པ་ལ་ཞེན་ནས་ཟུང་འཇུག་ངོ་བོ་ཉིད་ཀྱི་རང་བཞིན་དེ་ལ་སྒྲིབ་འགྲོ་གི་ཡོད་རེད། དེ་ཟུང་འཇུག་ངོ་བོ་ཉིད་ཀྱི་རང་བཞིན་ལ་སྒྲིབ་པ་དེ་བྱང་ནས་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མངོན་དུ་གྱུར་ཏེ་བསམ་རྒྱུ་དེ། ད་ལྟ་མགོན་པོ་ལྷན་ཅིག་སྐྱེས་པའི་ལྟེ་བ་ཡེ་ཤེས་ཐིག་ལེར་ཞུགས་ནས་བཞི་པའི་དབང་བསྐུར་འཕོ་མེད་དུ། ད་འདི་ལ་མགོ་དང་པོ་དེ་ལ་ད་ལྟ་དེ་ཆུ་ཡི་གི་དཔེ་བཀོད་པ་རེད། གཉིས་པ་དེ་ལ་དེ་ནས་མེ་ལ་དཔེ་བཀོད་གནང་བ་རེད། གསུམ་པ་དེ་ལ་དེ་ནས་ཡེ་ཤེས་ཀྱི་ཉི་མ་ལ་དཔེ་བཀོད་གནང་བ་རེད། ད་བཞི་པ་མགོན་པོ་ལྷན་ཅིག་སྐྱེས་པའི་ལྟེ་བ་ཡེ་ཤེས་ཐིག་ལེར་ཞུགས་ནས་བཞི་པའི་དབང་བསྐུར་འཕོ་མེད་ཐོབ་པར་བྱིན་གྱིས་རློབས་ཟེར་རྒྱུ་འདི་ལ་དམིགས་བསལ་དཔེ་འདྲ་བོ་དེ་འདྲ་ཅིག་བཞག་གནང་མི་འདུག་སྟེ། དོན་དུ་ད་ལྟ་ཟེར་རྒྱུ་འདྲ་བོ་དེ་འདྲ་རེད། དེ་ནས་ད་དེ་དགག་ཕྱོགས་ནས་བཤད་པ་རེད། སྒྲུབ་ཕྱོགས་ནས་བཤད་དུས་ལམ་དུས་སུ་ཕྱག་རྒྱ་ཆེན་པོ་བསྒོམ་པ་དེ་ལ་དབང་། འབྲས་བུ་ཡེ་ཤེས་རྡོ་རྗེ་ངོ་བོ་ཉིད་སྐུ་ཐོབ་པའི་སྐལ་བ་ཁྱད་པར་དུ་གྱུར་ཏེ་བསམ་རྒྱུ་འདྲ་བོ་དེ་འདྲ་ཡིན་དུས། ད་དེ་ཚིག་ཁོ་རང་མ་ཚིག་འགྲེལ་འདྲ་བོ་བཟོས་ན་དེ་འདྲ་རེད། དེ་ཡིན་དུས་དེ་ཡང་དེ་ཚིག་གི་ཁྱི་ཟེར་དགོས་ན་ཡང་ལམ་སང་ལམ་སང་གོ་བ་འདྲ་བོ་རྙེད་དགོས་ན་དེ་ཚིག་དཀའ་མོ་འདྲ་བོ་ཅིག་རེད་འདུག་དེ་ན་ད་ཚིག་ཁོ་རང་མ་གྱིས་མ་ཞུས་ན་མ་འགྲིག་ངེས་འདྲ་བོ་དེ་འདྲ་རེད། ད་འདི་འདྲའི་གི་ད་ལྟ་ཚིག་ཁོ་རང་གི་རེ་རེ་ཀ་མ་ཤེས་པ་ཡིན་ན། ད་ལྟ་གོང་དུ་བཤད་པ་བཞིན་དུ་བླ་མའི་དཔྲལ་བ་ལས་འོད་ཟེར། ཨོཾ་ཡིག་དཀར་པོ་ལས་འོད་ཟེར་དཀར་པོ་འཕྲོས། རང་གི་དཔྲལ་བ་ལ་ཐིམ། ལུས་ཀྱི་སྒྲིབ་པ་དག་དེ་བཞིན་དུ་བུམ་པའི་དབང་ཐོབ་ཟེར་རྒྱུ་འདྲ་བོ་དེ་འདྲའི་གི་དམིགས་པ་གནང་བཞག་པ་ཡིན་ན་ད་མ་འགྲིག་པ་མེད་པ་འདྲ་བོ་དེ་འདྲ་རེད། དེ་ལྟ་བུ་གི་ཨེ་ནི་དབང་བཞི་ལེན་ཚར་བའི་གཞུག་ལ། དེ་ལྟར་བདག་དང་འགྲོ་རྣམས་ཀྱི། ལུས་ངག་ཡིད་དང་ཡེ་ཤེས་ཀྱི། རྡོ་རྗེ་བཞི་དང་མཉམ་སྦྱོར་བའི། སྐུ་བཞིའི་དབང་མཆོག་ཐོབ་པར་ཤོག་ཟེར། ད་དེ་སྨོན་ལམ་རེད། དེ་ལྟར་བདག་དང་འགྲོ་བ་རྣམས་ཀྱི། ལུས་དང་ངག་དང་ཡིད་དང་ཡེ་ཤེས་ཀྱི་ཚོགས་རྡོ་རྗེ་བཞི་དང་མཉམ་པར་སྦྱོར་བའི་སྐུ་བཞིའི་དབང་མཆོག་ཐོབ་པར་ཤོག་གསུངས་འདུག་ལ། ད་རྡོ་རྗེ་བཞི་དང་མཉམ་པར་སྦྱོར་བའི་ད་སྐུ་བཞི་ཟེར་རྒྱུ་དེ་ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་དང་ངོ་བོ་ཉིད་སྐུ་དང་གཅིག་སྟེ། སྐུ་བཞིའི་དབང་མཆོག་དེ་ཐོབ་པར་ཤོག་ཅིག་ཟེར། དེ་ལྟ་བུ་ཐོབ་པར་ཤོག་ཅིག་ཟེར་རྒྱུ་དེ་ཡང་རང་ཉིད་ཁོ་ན་མ་ཡིན་པར་བདག་དང་འགྲོ་རྣམས་ཀྱི་ཟེར་དུས། དེ་འགྲོ་བ་མ་ལུས་པ་ཐམས་ཅད་ཀྱི་ལུས་ངག་ཡིད་དང་ཡེ་ཤེས་ཚོགས་རྡོ་རྗེ་བཞི་དང་མཉམ་པར་སྦྱོར་བའི་དེ་ནི་སྐུ་བཞིའི་དབང་མཆོག་ཏུ་ཐོབ་པར་ཤོག་ཟེར། དེ་འདྲ་རེད། ད་བླ་མ་ཆོས་སྐུ་རང་སེམས་དག་པར་བཟོ། རང་ངོ་ཤེས་དུས་དོན་གྱི་གསོས་འདེབས་ཉིད། སྣང་སྲིད་ཀུན་ཀྱང་བླ་མའི་རོལ་པ་དང་། མཐར་ཐུག་སྐུ་གསུམ་བླ་མར་འགྲུབ་པར་ཤོག་ཟེར། ད་དེའི་མཇུག་ཏུ་མཐར་ཐུག་བླ་མའི་རྣལ་འབྱོར་ལ་ངེས་ཤེས་སྐྱེས་པའི་སྨོན་པ་ནི། བླ་མ་ཆོས་སྐུ་རང་སེམས་དག་པར་བཟོ། ད་བླ་མ་དེ་དང་རང་ཉིད། བླ་མའི་ཐུགས་དང་རང་གི་སེམས་དེ་གཉིས་དབྱེར་མེད་པ་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། བླ་མ་ཆོས་སྐུ་རང་སེམས་དག་པར་བཟོ། རང་ངོ་ཤེས་དུས་དོན་གྱི་གསོས་འདེབས་མཆོག་ཟེར། རང་གི་གནས་ལུགས། སེམས་ཀྱི་གནས་ལུགས་དེ་ངོ་ཤེས་སོང་བ་ཡིན་ན་ད་དོན་གྱི་གསོས་འདེབས་དེ་རེད། དོན་གྱི་བླ་མ་དེ་རེད་གསུངས། རང་ངོ་ཤེས་དུས་དོན་གྱི་གསོས་འདེབས་མཆོག་སྣང་སྲིད་ཀུན་ཀྱང་བླ་མའི་རོལ་པ་དང་། མཐར་ཐུག་སྐུ་གསུམ་བླ་མར་འགྲུབ་པར་ཤོག་གསུངས་དུས། ད་སྣང་སྲིད་སྣོད་བཅུད་བསྡུས་པའི་ཆོས་མི་འདི་ཐམས་ཅད་ཀྱང་བླ་མ་གཅིག་གི་རོལ་པ་ཡིན་པ་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད་ཟེར། དཔེར་ན་ཡི་དམ་མཁའ་འགྲོ་ཆོས་སྐྱོང་ཡང་། གང་གི་རོལ་རྩེད་ཡིན་ཤེས་ནས། རྗེ་བཙུན་བླ་མ་ཁྱེད་མིན་པའི། སྐྱོབ་གཞན་བདག་ཀྱང་སྣང་མི་ཚོར་ཟེར། པདྨ་དཀར་པོ་གི་ཕག་མོ་གི་ནང་ལ་གསུངས་ཡོད་ཀྱི་དེ་འདྲ་ཅིག་རེད། དེ་ཡིན་དུས་སྣང་སྲིད་ཀུན་ཀྱང་བླ་མའི་རོལ་པ་སྟེ། དེ་མཐར་ཐུག་སྐུ་གསུམ་བླ་མར་འགྲུབ་པར་ཤོག་ཟེར། དེ་མཐར་ཐུག་ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུའི་བདག་ཉིད་ཀྱི་བླ་མ་དེ་འགྲུབ་པར་ཤོག་ཅེས་གསུངས་རྒྱུ་དེ་ད་ངེས་ཤེས་སྐྱེས་པའི་སྨོན་ལམ་དེ་རེད། དེ་ནས་དེའི་མཇུག་ཏུ་ད་ལྟ་དགོངས་པ་བཞི་ཡི་གི་ལུས་གནད་བདུན་ཟེར་རྒྱུ་དངོས་གཞི་གི་ཚིག་དེ་མ་གསུངས་ན་འགྲིག་རྒྱུ་རེད། དེ་ནི་གལ་སྲིད་དེ་ལྟར་མ་གསུངས་ན་མཐར་ཐུག་སྐུ་གསུམ་བླ་མར་འགྲུབ་པར་ཤོག་ཟེར། དེའི་གཞུག་ལ་འོ་དགེ་བ་འདི་ཡིས་མྱུར་དུ་བདག་དཔལ་ལྡན་བླ་མར་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་རྒྱུ་འདྲ་བོ་དང་། དེ་བཞིན་དུ་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལས། སྐད་ཅིག་ཙམ་ཡང་ལོག་ལྟ་མེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤེས་པ་ཀུན་ཏུ་ཡང་དག་བླ་མ་ནི། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཀྱི། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། སྨོན་ལམ་མཆོག་འགྲུབ་ཀྱི། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོས་བཞིན་སྨོན་ལམ་འགྲུབ་པར་ཤོག་ཟེར་འདིའི་བར་དུ་གསུངས། དེ་འོག་གི་རྒྱུ་མཚན་ཚང་མ་དེ་ཚོ་གསུངས་ན་འགྲིག་རྒྱུ་རེད། མ་གསུངས་ན་འགྲིག་རྒྱུ་ཡིན་དུས་ལ། ད་སྤྱིར་བཏང་གི་བླ་མའི་རྣལ་འབྱོར་འདྲ་བོ་དེ་གི་ཚིག་འདྲ་བོ་ཞུས་ན་འདི་འདྲ་རེད། དེ་ནི་འདི་སྤྱིར་བཏང་ཡང་ད་ལྟ་ང་རང་ཚོ་འདི་གི་གོང་དུ་ཞུས་པ་བཞིན་དུ། དེ་ནི་བླ་མའི་དབང་ཞིག་ལེན་རྒྱུ་དེ་ཚོ་ཚིག་ཁོ་རང་ལ་བསམ་བློ་གཏོང་པ་ཡིན་ན་ཡང་ཏོག་ཙམ་གྱི་མ་འགྲིག་ན་ལམ་སང་ལས་སླ་བོ་འདྲ་བོ། མེད་ངེས་འདྲ་བོ་དེ་འདྲ་ཅིག་རེད། དེ་ཡིན་ན་ད་དོན་དུ་དེ་ཚོ་ཡང་རིམ་པས་རིམ་པས་ག་ལེ་གཟིགས་ན་འགྲིག་རྒྱུ་རེད། དེ་ཡིན་དུས་ལ་དོན་དུ་བླ་མ་ལ་དབང་ཞིག་ལེན་པ་དེ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་འདྲ་བའི་དུས་ལ་དེ་དེ་ལྟ་བུ་མཛད་ནས་བླ་མའི་རྣལ་འབྱོར་ལ་བརྩོན་པ་ཡིན་ན། དེ་ནི་ད་ལྟ་གོང་དུ་ཞུས་པ་བཞིན་དུ་རང་ཉིད་རྒྱུད་ཡོད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྟོགས་པར་འགྱུར་བ་ཡིན་དུས། དེ་ལས་ལྷག་པ་མིན་པ་ཡིན་དུས། དེ་ལྟ་བུ་ཐམས་ཅད་ཐུགས་ལ་བཞག་གནང་དགོས་ས་རེད། འདི་ནི་འཁོར་ཆེན་གྱི་ཡི་དྭགས་དང་།